ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ཕྱི་ཟླ་8པའི་ཚེས་27ནས་ཕྱི་ཟླ་9པའི་ཚེས་1གི་བར་ལ་ཡང་ཉིན་གྲངས་དྲུག་གི་རིང་ལ་བཞུགས་སྒར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་18པ་དེ་སྐོང་ཚོགས་གནང་ཡོད་པ་དང་། ད་རིང་གི་ང་ཚོའི་ལས་རིམ་དེའི་ཐོག་ལ་ཡང་ས་གནས་གཞོན་ནུ་ཁག་ཅིག་གི་ནས་ཚོགས་གཙོ་རེད། ད་ནང་བཞིན་རྒྱུན་ལས་རེད། ཁག་ཅིག་འདུག་དེ་འདྲའི་ཞུས་པའི་སྒོ་ནས་ཁོང་རྣམ་པ་ལྷན་དུ་ཨ་ནི་གླེང་མོལ་ཞུ་གི་ཡིན། ཐོག་མ་དེ་རྣམ་པ་ལྷན་རྒྱས་ཚང་མ་ང་ཚོའི་ལས་རིམ་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་དང་ཤོས་དེ་ལ་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་སོ་སོའི་གི་ངོ་སྤྲོད་ཐུང་ཐུང་ཞིག་གནང་ཟེར་ན། རྣམ་པ་ལྷན་སྐུ་ཁམས་བཟང་། ངའི་མིང་ལ་བསྟན་འཛིན་དོན་ལྡན་ཡིན། ང་ལྡི་ལི་ས་གནས་གཞོན་ནུ་གི་ཨ་ནི་སྤྱི་ཁྱབ་དྲུང་ཆེ་ཆགས་བསྡད་ཡོད་ད་ལྟའི་ཆར། ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་བསོད་ནམས་རྒྱལ་མཚན་ཟེར་གྱི་ཡོད། ང་སྒང་ཏོག་ས་གནས་གཞོན་ནུའི་གི་རྒྱུན་ལས་ཟུར་པ་ཅིག་ཡིན། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ང་བོད་ནས་སྐྱེས་ནས་ད་རྒྱ་གར་ལ་སློབ་སྦྱོང་བྱས། ད་ལྟ་ཀར་ནཱ་ཊ་ཀ་ལོ་ཡུ་ནི་ཝར་སི་ཊི་ནས་ཐོན། ད་ལྟ་སྦེང་ལོར་ས་གནས་ཀྱི་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཆགས་བསྡད་ཡོད་ཞུ་ཡ་ཡིན། རྣམ་པ་ཚང་མ། བརྙན་འཕྲིན་གཟིགས་མཁན་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་རང་གི་མིང་ལ་བསྟན་འཛིན་ཆོས་བཟང་ཡིན། ཨ་ནི་ཨ་རིའི་མི་ནི་སོ་ཊའི་གི་ས་གནས་གཞོན་ནུ་གི་ཚོགས་གཙོ་གནང་བསྡད་ཡོད། ད་ང་དང་ཤོས་དེ་ལ་དོན་འདི་ལ་འདུག་སེ་བཀའ་འདྲི་ཞུ་རྒྱུ་ཡིན། སོ་སོའི་གི་དང་ཤོས་དེ་གཞོན་ནུའི་ནང་འཛུལ་ཡས་ཀྱི་དམིགས་ཡུལ་འདྲ་བོ་ཅིག་ག་རེ་ཡིན། ག་ཅིག་འདུག་སེ་འཛུལ་བ། བོད་ཀྱི་གཞོན་ནུ་ལྷན་ཚོགས་འདྲ་པོ་ཆ་བཞག་པ་རེད་ཟེར་ན་བཙན་བྱོལ་སྤྱི་ཚོགས་ནང་གི་ཨ་ནི་སྒྲིག་འཛུགས་ལབ་ནའི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་ཅིག་དང་རྙིང་ཤོས་ཅིག་རེད། དེ་མ་ཟད་གཟེངས་སུ་ཐོན་པ་དངོས་གནས་ཁོ་ར་ཅིག་གྲུབ་འབྲས་བཟང་པོ་ཐོན་པ་དངོས་གནས་མིང་ཡོད་ཡོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་ཆགས་བསྡད་ཡོད་དུས། འདིའི་ནང་ལ་བོད་པའི་འཐབ་རྩོད་ཕྱོགས་ལ་རང་སོ་སོའི་ངོས་ནས་ཅིག་ཞབས་འདེགས་བྱེད་ཡ་རེད། ད་ག་ནང་བཞིན་འདི་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ཀྱི་ཐོག་ལ་སྤྱི་ཚོགས་ཞབས་ཞུ་བྱེད་ཡ་གི་གོ་སྐབས་ཅིག་ཐོབ་ཀྱི་རེད་བསམ་ནས་ཉམས་མྱོང་ཅིག་བསགས་ཡ་རེད་བསམ། དེ་འདྲས་ཀྱི་བསམ་ཚོར་ཆེན་པོ་ཅིག་ཐོག་ནས་གུས་བཀུར་ཡོད་པའི་ཐོག་ནས་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ནང་ཞུགས་པ་ཡིན་ལབ་བྱས། ལགས་སོ། ཨ་ནི་ཆོས་བཟང་ལགས་ལྟ་བུ་ན། ད་ང་རང་འདྲ་བོ་ཅིག་ན་ད་ཏོག་ཙམ་ཁྱད་མཚར་འདྲ་བོ་ཅིག་ཡོད་རེད། ང་རང་སོ་སོའི་ཁ་སོ་རེད། ད་འཛུལ་ཡས་ཀྱི་ནུས་པ་ཅིག་ཡོད་པའི་གི་འཛུལ་མ་རེད། དང་ཤོས་འདི་ཁ་སོ་རེད། ད་ང་རང་འདྲ་བོ་ཅིག་ན་སྐབས་15པའི་དང་སྐབས་13པའི། ད་སྐབས་13པའི་ད་ལྟའི་གི་ཚོགས་གཙོ་གནང་དུས་ཡིན་ན་ཡང་སྐབས་12པའི་གི་ཚོགས་གཙོ་གནང་ཡིན། སྐབས་12པའི་གི་ད་འོས་བསྡུ་གི་སྐབས་ལ་ད་སྐབས་11པའི་རྒྱུན་ལས་ཁོང་ཚོས་ཀྱིས་ང་རང་གི་མིང་བླུགས་ཤག་དེ་ག་ནང་བཞིན་ད་ཁོང་ཚོས་ཀྱིས་ད་མཁྱེན་ཡོད་ཀྱི་རེད། ང་ནམ་རྒྱུན་ནས་ད་ང་ཚོའི་གི་སྤྱི་ཚོགས་པའི་གི་ད་ཟློས་གར་ནང་ལ་ཡོད་རེད། དེ་ག་ནང་བཞིན་རིག་གཞུང་སློབ་གྲྭའི་ནང་ལ་ད་གཞས་བསླབ་མཁན་འདྲ་བོ་ཅིག་གནང་བསྡད་ཡོད་རེད། བྱས་ཙང་ད་སྤྱི་ཚོགས་ལ་ཨོ་ད་དོ་སྣང་འདྲ་བོ་ཅིག་སྤྲད་མཁན་ཁོང་ཚོས་མཁྱེན་ཡོད་ཀྱི་རེད། བྱས་ཙང་ད་ཁོང་ཚོས་ཀྱིས་ངེད་ཀྱི་མིང་དེ་བླུགས་རེད། ད་ཉམས་མྱོང་འདྲ་བོ་ཅིག་བསགས། སྤྱི་ཚོགས་ལ་ཞབས་ཞུ་འདྲ་བོ་ཅིག་ཞུ་ཡ་གི་གོ་སྐབས་ཅིག་རག་ཨ་ནི་ད་སྐད་འབོད་དང་དེ་འདྲ་བོ་ཅིག་ཚུར་འགོ་ཁྲིད་འདྲ་བོ་ཅིག་གནང་ཡ་གི་གོ་སྐབས་ཅིག་རག་ཨ་ནི་འདི་བྱས་ཙང་ད་དངོས་གནས་ད་བོད་ཀྱི་རྩ་དོན་གྱི་ཆེད་དུ་རོགས་པ་བྱེད་ཡ་གི་གོ་སྐབས་ཅིག་རེད་ཤག་བྱས་ཙང་མུ་མཐུད་ནས་སྐབས་13པའི་གི་ཚོགས་གཙོ་དེ་གནང་ཡ་གི་ད་གནང་ཡ་འགྲོ་སོང་། ཨ་ནི་ཆོས་བཟང་ལགས་ལྟ་བུ་ཆ་མཚོན་པ་ན་རེད་བ། ད་ཅིག་གཞོན་ནུའི་ནང་ལ་འཛུལ་ཡོང་བའི་སྐབས་སུ་ད་ཅིག་གཞོན་ནུའི་གི་མཐར་ཐུག་གི་དམིགས་ཡུལ་བྱུང་བ་རེད་བ། རང་བཙན་དེ། དེ་གའི་དེ་ཆ་ཚང་ཅིག་མཁྱེན་པའི་སྒོ་ནས་འདུག་སེ་ནས་གཞོན་ནུའི་ནང་འཛུལ་བ་ཆགས་ཀྱི་ན་ག་འདྲས། དང་པོ་འཛུལ་དུས་ད་ས་གནས་གཞོན་ནུ་ད་ས་གནས་གཞོན་ནུ་ཟེར་ནས་ད་གཞོན་ནུ་གི་ལྟ་གྲུབ་དེ་རང་བཙན་ཡིན་པའི་གི་དེ་ང་རང་ཧ་གོ་ཡོད། བྱས་ཙང་ད་དེ་ཞེ་པོ་ཅིག་ད་ཁ་སོ་ར་གལ་ཆེན་པོ་ཟེར་ནས་མ་བྲིས། ཡིན་ན་ཡང་ད་སོ་སོ་གི་སྤྱི་ཚོགས་ཀྱི་ཞབས་ཞུ་དང་འདི་འདྲ་བོ་ཅིག་ད་ཁ་སོ་ར་ད་སྡིངས་ཆ་འདྲ་བོ་ཅིག་ཡིན་པས་ཙང་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། ལགས་སོ། ཨ་ནི་རྒན་ལགས་ཡིན། ད་སྤྱིར་བཏང་གི་ད་ལྟ་ང་ཚོའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལོགས་ལ་གཞོན་ནུ་ལབ་ཡོང་དུས་སྐབས་སུ་ད་མི་ཚོས་ཀྱི་ཅིག་ངོས་འཛིན་གནང་སྟངས་བྱུང་གི་ར། ཁོང་རང་ཚོས་ཀྱི་གཞོན་ནུ་ལབ་ཡོང་དུས་སྐབས་སུ་རྣམ་པ་ག་འདྲས་ཅིག་ལ་ཡང་ངོ་ཤེས་གནང་གི་ཡོད་རེད། ད་ང་འདྲ་བོ་ཡིན་ན་2006ལོ་ལ་ནི་རྒྱ་གར་ལ་འབྱོར་བ་རེད། ཐོག་མར་འབྱོར་བའི་སྐབས་སུ་ལ་ད་དུས་འཁོར་དབང་ཆེན་གྱི་གནང་དེའི་སྐབས་སུ་བླ་མ་བར་དུས་འཁོར་གནང་གི་དུས་ཚོད་ཅིག་སླེབས་རེད། དེ་ཐོག་མར་འབྱོར་བའི་སྐབས་སུ་ད་གཞོན་ནུ་གི་སྟོད་གོས་སེར་པོ་དེ་གོན་ནས་སྤྱི་ཚོགས་ཞབས་ཕྱི་ཞུས། ང་ཚོ་གཅིག་བོད་ནས་སླེབས་ཡོང་མཁན་ཚོ་རོགས་པ་བྱེད་ཡོང་བའི་སྐབས་སུ་ལ་ད་ང་ཚོ་ལ་ཚོར་བ་གསར་པ་ཞེ་པོ་ཅིག་སྤྲད་ཡོད་རེད་བསམ་གྱི་འདུག་ཨ་ནི་ད་མ་འོངས་པ་དེ་འདྲའི་གཞོན་ནུ་ལྷན་ཚོགས་ལ་འཛུལ་ཡག་གི་དེ་འདྲའི་བྱུང་ན་བསམ་ཡག་གི་ད་སོ་སོ་གི་བསམ་བློ་བརྗོད་ར། ད་ལྷག་པར་དུ་བོད་ནང་གི་མི་དེ་ཚོ་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་ན། བོད་གཞོན་ནུ་ལྷན་ཚོགས་ལ་ད་ཨ་ནི་བོད་ཀྱི་དམག་མི་སེར་པོ་སྟོད་ཐུང་སེར་པོ་གོན་ཏེ་ཉན་ཞིག་འདུག་ལབ་ཡ་ཅིག་ད་བོད་ནང་གི་ཡོངས་གྲགས་འདྲ་བོ་ཆགས་བསྡད་ཡོད་རེད། ནི་ལྷག་པར་དུ་ནི་དགྲ་བོ་རྒྱ་ནག་གིས་ནི་བོད་གཞོན་ནུ་ལྷན་ཚོགས་དེ་ལ་ཅིག་སྡང་ཟུག་ཆེན་པོ་ཅིག་དང་ནི་ཅིག་ཞེད་སྣང་དངངས་སྐྲག་ཆེན་པོ་ཅིག་བྱེད་དགོས་ཡ་གི་རྒྱུ་མཚན་དེ་ལ་བརྟེན་ནི་ད་བོད་གཞོན་ནུ་ལྷན་ཚོགས་ལ་ཡ་ད་བོད་ཕྱི་ནང་གཉིས་སུ་གནས་བསྡད་པའི་ལྷག་པར་དུ་བོད་རྒྱལ་རབས་ལོ་རྒྱུས་ནི་ང་ཚོ་བོད་རང་བཙན་གཙང་མ་ཡིན་པའི་གི་ནི་མུ་མཐུད་ནས་ མདུན་དུ་སྐྱོད་མཁན་གྱི་ཚོགས་པ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ། 1995ལོ་དེ་ལ་ཡ་ང་དམག་སྒར་ལ་ཡ་ཞབས་ཕྱི་ཞུས་ཚར་བའི་རྗེས་ལ་ཡ་སྒང་ཏོག་གི་གཞོན་ནུའི་གི་ཚོགས་མིའི་ནང་ལ་ཡ་འཛུལ་བ་ཡིན། ང་ཚོའི་སྐབས་ལ་ཡ་གཞོན་ནུའི་ནང་འཛུལ་བའི་སྐབས་ལ་ཡ་ཅིག་ག་རེ་ཟེར་དགོས་རེད། རང་བཙན་དང་དབུ་མ་ཟེར་དེ་སྐད་ཆ་དེ་ཡོད་མ་རེད། ཐད་ཀར་གཞོན་ནུ་ཟེར་དུས་ཙ་ནས་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་མཁན། གཞན་ལ་ཡང་ཕན་ཐོགས་ཡག་གི་ལས་ཀ་བྱེད་ཐུབ་མཁན་དེ་འདྲས་ཅིག་གི་བསམ་ཚུལ་ཅིག་ཡོད་པའི་ཐོག་ནས་ཨ་ནི་ང་རང་དང་བསམ་ཚུལ་མཐུན་གྱི་འདུག་ངས་ཀྱི་ད་མི་གཞན་ལ་ཡང་རོགས་པ་ཅིག་བྱེད་ཐུབ་སོང་ན་ཨ་ནི་འདི་འགྲིག་གི་འདུག་བསམ་བྱས་ཨ་ནི་འདི་འདྲས་བྱས་བྱས་འཛུལ་བ་ཡིན་ལགས། ལགས་སོ། ཨ་ནི་ཕྱིས་སུ་སོ་སོའི་གི་ད་ཅིག་འཐབ་རྩོད་ཀྱི་ལངས་ཕྱོགས་བྱུང་དགོས་རེད་བ་ལགས། ལགས། དེ་ཨ་ནི་གཞོན་ནུ་ནང་ལ་འཛུལ་བ་དེ་གི་ཏག་ཏག་རེད་འདུག་བསམ་ཡས་ཀྱི་བསམ་བློ་དེ་བྱུང་སོང་། ལགས་འོང་ལགས། ད་ཕྱིས་སུ་ད་ཅིག་རང་བཙན་དང་དབུ་མ་ཟེར་སྐད་ཆ་མང་པོ་ཞིག་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ང་ཚོའི་གཞོན་ནུའི་གི་སྒྲིག་གཞི་གི་གཞི་བཟུང་གི་ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡག་ད་ག་ནང་བཞིན་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡག་ད་དེ་ཚང་མ་དེ་ཡོད་པའི་ཐོག་ལ་ཡ་གཙོ་ཆེ་ཤོས་དེ་ལ་ཡ་ཆོལ་ཁ་ཆོས་ལུགས་འཐེན་འཁྱེར་མེད་པ། ཨ་ནི་དེ་ལ་རྒན་གཞོན་དང་རྒན་པ་དང་གཞོན་པ་ཟེར་འཐེན་འཁྱེར་གང་ཡང་མེད་པ། ང་ཚོའི་ནང་ལ་ཡ་དགུང་ལོ་80ཆད་པ་དེ་འདྲ་ཡོད་རེད་གཞོན་ནུའི་ནང་ལ། ཨ་ནི་ད་འདི་སོང་ཙང་ད་ངས་ཀྱི་དེ་གཞོན་ནུའི་གི་ལས་ཀ་བྱེད་ཕྱོགས་ལྟ་བ་དེ་ཚོ་དཔེ་མི་སྲིད་ཡག་པོ་ཞིག་མཐོང་སོང་། དེ་སོང་ཙང་ད་ད་ལྟ་ང་རང་གཞོན་ནུའི་ནང་ལས་ཀ་བྱས་ཡོད་པ་སོང་ཙང་ལོ་27གྱི་རིང་ག་ལ་ངས་ཞབས་ཕྱི་ཞུས་བསྡད་ཡོད། མ་འོངས་པ་ཡིན་ན་ལས་ཞུ་རྩིས་ཡོད་རེད་པ། དེ་སོང་ཙང་ད་གཞོན་ནུ་དེ་ཧ་ལས་པ་ཅིག་ག་རེ་ཟེར་དགོས་རེད། ཚད་མཐོ་པོ་ཅིག་གི་ཚོགས་པ་ཅིག་རེད་ཤག་དེ་སོང་ཙང་ང་རང་གཞོན་ནུ་ཡིན་པའི་གི་སྤོབས་པ་ཆེན་པོ་ཅིག་ཡོད། ལགས་སོ། དོན་ལྡན་ལགས་ཡིན། ད་ད་ལྟ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་དུས་ཚོད་ཀྱི་འགྱུར་བ་ལབ་རོགས་ལ། དེ་འདྲའི་གི་རྐྱེན་བྱས་ནས་ད་ཅིག་ང་རང་ཚོའི་འཐབ་རྩོད་ཀྱི་ནང་ལ་ཡ་ད་རང་བཙན་དང་དབུ་མ། ཨ་ནི་ད་སྤྱི་ཚོགས་ནང་ལོགས་ལ་ཕྱིས་སུ་ད་ཅིག་ཆོལ་ཁ་དང་ཆོས་ལུགས་དང་དེ་འདྲའི་གི་རྐྱེན་མང་པོ་ཅིག་ལས་གསར་འབྱོར་དང་རྙིང་འབྱོར་ལ་ནི་ད་དེ་འདྲའི་གི་གནད་དོན་མང་པོ་ཞིག་བྱུང་བསྡད་ཡོད་རོགས་ལ། ད་དེ་འདྲའི་འདུག་སྐབས་སུ་སོ་སོ་གཞོན་ནུ་ཅིག་ཡིན་པའི་ཆ་ནས་ད་མ་འོངས་སྒྲིག་འཛུགས་དེ་མདུན་སྐྱོད་ག་འདྲས་གནང་དགོས་པ་ཞིག་གཟིགས་ཀྱི་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཅིག་མི་མང་གི་ལྟ་ཕྱོགས་དང་ཤོས་དེ་སྤྱི་བཏང་ཁོ་རང་ད་ལངས་ཕྱོགས་ཁོ་རང་གི་དཀའ་ངལ་ཅིག་ཆགས་འགྲོ་གི་རེད། དེ་ཆེ་ཤོས་འགྲོ་གི་རེད། མི་མང་ཅིག་འཛུལ་ཞུགས་བྱེད་ལབ་པ་ར་ཞིག་ནས་ཁྱེད་རྣམ་པ་གོང་ས་མཆོག་གི་བཀའ་དགོངས་དང་འགལ་འགྲོ་ངེས་རེད་བསམ། ད་མི་མང་གི་ཤེས་ཚོད་དེ་འགྲོ་ཤོས་རེད། ད་ང་རང་འགྲོ་ཆོག་ན་གཞོན་སྐྱེས་ཅིག་རེད། འདི་ངེད་ལ་ད་ལོ་རྒྱུས་ག་ལ་གང་འཚམ་ཅིག་འགོ་ཚུགས་ཏེ་ཡིན་ནའི་ངས་བསམ་བཏང་ཕྱོགས་འདི་དེ་འདྲ་འགྲོ་ཅིག་ང་ཚོ་གོང་ས་མཆོག་གི་བཀའ་དགོངས་འདི་ཡང་དག་པའི་མང་གཙོའི་ལྟ་བ་ཅིག་ཆགས་དགོས་རེད། ཡང་དག་པའི་མང་གཙོའི་ལྟ་བ་ནང་ལ་བསམ་ཕྱོགས་མི་འདྲ་བ་ཡོང་གི་རེད། ལྟ་གྲུབ་མི་འདྲ་བ་ཡོང་གི་རེད། ཡིན་པ་ཡིན་ནའི་ནང་ཕན་ཚུན་ནང་ཁུལ་ཕར་ཚུར་གུས་བརྩི་ཞུས་གོ་སྐབས་དགའ་བསུ་ཞུས། ཨ་ནི་མང་མོས་ཀྱི་འོས་འདེམས་བྱེད་བྱས་ཨ་ནི་ཅིག་ལངས་ཕྱོགས་གང་འདི་ཡོད་ནས་སྲིད་བྱུས་གང་འདི་ཡག་ག་བསམ་ན་འདི་ལ་ཐད་བསྐྱོད་བྱེད། ད་ཡིན་དོན་ཞུ་ན་agree to disagree ལ་གཉིས་ཀའི་ཕན་ཚུན་བར་ཞི་བདེ་གུས་བཀུར་ངང་ནས་གནས་ཀྱི་ཅིག་ལངས་ཕྱོགས་དེ་འདྲ་འགྲོ་གི་རེད་བསམ་པའི་ང་རང་བསམ་བློ་དེ་འདྲས་ཀྱི་ཐོག་ནས་ད་ལྟ་བོད་གཞོན་ནུ་ལྷན་ཚོགས་ལ་ཞབས་ཕྱི་ཞུ་གི་ཡོད། ད་ང་ཚོ་སྤྱི་ཚོགས་ནང་ལ་རེད། དེང་སང་ཆ་བཞག་ན་ཅིག་ལངས་ཕྱོགས་ཀྱི་དཀའ་རྙོག་རེད། ད་ག་ནང་བཞིན་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་རེད། ཨ་ནི་ངས་དེང་སང་ང་རང་ཡི་འཇོག་དང་ཚེ་འདྲ་དུས་དེང་སང་ཆོལ་ཁ་ཆོས་ལུགས་ཕོ་མོ་འཐེན་འཁྱེར་ཙམ་མ་ཡིན་པ་ཅིག་ཚོགས་པ་སྐྱིད་སྡུག་ཡང་མང་པོ་ཅིག་ཆགས་འགྲོ་དུས་ཚོགས་པ་སྐྱིད་སྡུག་གི་འཐེན་འཁྱེར་ཅིག་ཆགས་ངེས་འགྲོ་ཞིག་འདུག་ལབ་ནས་ང་རང་འཇོག་དང་ཚེ་ཨ་ནི་ཞུས་ཡོད། ང་རང་ཚོ་ཚོགས་མི་རྣམ་པ་ལ། དེ་འདྲ་ཡོད་དུས་ང་རང་ཚོ་གི་ལྟ་ངོས་ནས་གཙོ་བོ་འདི་དེ་འདྲའི་ཐོག་ལ་དོགས་ཟོན་བྱེད་དགོས་པ་དཔེ་གལ་ཆེན་པོ་ཟེར་གི་འདུག་གཙོ་བོ་ང་ཚོ་དུས་ཚོད་ཀྱི་འགྱུར་བ་རེད། དུས་རབས་21སླེབས་ཚར་དུས་ཅིག་དྲ་ཐོག་གི་དུས་ཚོད་ཆགས་དུས་ཚང་མ་ལག་པ་ལ་ལག་ཐོགས་ཁ་པར་ཞིག་ལས་ཅིག་གནས་སྟངས་ཡིན་ན་རེད། གནས་ཚུལ་ཡིན་ན་རེད། ད་ཡག་ག་བྱུང་ནས་སྡུག་ག་བྱུང་ནས་ཚང་མ་གིས་སོ་སོ་བསམ་ཚུལ་བཤད་དུས་ཐད་ཀར་དྲ་ཐོག་ནང་འགྲོ་དུས་མི་མང་པོ་ཅིག་ལྟ་མཁན་ཡོང་གི་རེད། འདི་སྒང་ལ་མཆན་སྐྱོན་གི་རེད། མི་མང་སོ་སོའི་བསམ་ཚུལ་བཤད་ཀྱི་རེད། གནས་ཚུལ་རང་བཞིན་གྱིས་ད་དུང་འཁྲུག་ཆ་འབེལ་བ་ཆགས། མི་མང་ནང་ལོགས་ལ་ཅིག་དོགས་པ་མང་ག་ཆགས། ཅིག་གསལ་བཤད་བྱེད་མཁན་ཉུང་ཉུང་བྱེད་དུས་དེང་སང་གི་དཀྲོག་གཏམ་མང་པོ་ཞིག་མི་མང་ནང་གི་ཌི་བི་ཤན་ཡོང་གི་འདུག་བསམ་གི་འདུག་ད་དེ་འདྲ་མ་ཡོང་ཡ་ཅིག་ལ་ང་རང་ཚོ་སྒེར་གྱི་ངོས་ནས་ཞིབ་དཔྱད་བྱེད་དགོས་པ་དཔེ་གལ་ཆེན་པོ་སོང་། གནས་ཚུལ་ཐོན་པ་རེད་ཤག་འདི་ག་འདྲ་རེད་ཤག་འདིའི་རྒྱུ་ག་རེ་ཤག་རྐྱེན་ག་རེ་ཤག་རྒྱབ་ལྗོངས་ཀྱི་དམིགས་ཡུལ་ག་རེ་ཤག་དམིགས་བསལ་གྱིས་ང་རང་ཚོ་གི་བོད་མི་གཅིག་ཡིན། ང་རང་ཚོ་གི་འཐབ་རྩོད་གཅིག་ཡིན། མི་རིགས་གཅིག་གི་འདུ་ཤེས་ཅིག་དགོས་ཀྱི་འདུག་འཐབ་རྩོད་གཅིག་ཡིན་པའི་འདུ་ཤེས་ཅིག་དགོས་ཀྱི་འདུག་ང་རང་ཚོ་ནང་ཁུལ་མཐུན་འཆམ་བྱེད་ཆེད་དགྲ་བོ་ལ་ཕར་གཅིག་སྒྲིལ་གྱི་ཐོག་ནས་མིག་ལྟ་བྱས་ང་རང་ཚོ་ལན་འདེབས་བྱེད་དགོས་དཔེ་གལ་ཆེན་པོ་མཐོང་གི་འདུག་ང་རང་ཚོ་ཆབ་སྲིད་ཀྱིས་ཕོངས་པའི་མི་རིགས་ཅིག་ཆགས་བསྡད་ཡོད་རེད། ཆབ་སྲིད་ཀྱིས་ཕོངས་པའི་མི་རིགས་ནང་ལ་ས་གནས་ལ་དཀའ་ངལ་ཡོང་གི་རེད། ང་རང་ཚོ་ཚོགས་པ་སྐྱིད་སྡུག་ནང་ཁུལ་ལ་དཀའ་ངལ་ཡོང་གི་རེད། ཐ་ན་སྒྲིག་འཛུགས་ལ་དཀའ་ངལ་ཡོང་སྲིད་ཀྱི་རེད། ཡིན་པ་ནས་ང་ཚོའི་གི་གྲུབ་དོན་གཙོ་བོ་འདི་བོད་ཀྱི་དཀའ་རྙོག་འདི་སེལ་ཡ་རེད། གོང་ས་མཆོག་མཐར་བོད་ཀྱི་ལྷ་ས་ལ་ཡར་གདན་འདྲེན་ཞུ་ཡ་འདི་དམིགས་ཡུལ་དགོངས་པ་ཆེ་བྱས་ནས་ང་ཚོ་གི་འཐབ་རྩོད་ཀྱི་ཕྱོགས་ལ་གོམ་སྤོས་བྱེད་དགོས་རེད་བསམ་གྱི་འདུག་ལགས་འོང་། ཐུགས་རྗེ་ཆེ། ལགས་སོ། ཨ་ནི་ཁྱེད་རང་ལ་ཡིན་ད་ད་ལྟ་གནད་དོན་དང་འབྲེལ་བྱས་ནས་ད་ང་རང་ཚོའི་སྤྱི་ཚོགས་ནང་གི་ད་ལྟའི་གནད་དོན་བྱུང་བ་རེད་བ་ལ་གོང་དུ་འདུག་ཟེར་ནས་བཤད་བཞག་པའི་གནད་དོན་འདི་དང་འབྲེལ་བྱས་ནས་ད་སོ་སོ་གཞོན་སྐྱེས་ཨ་ནི་ལས་འགུལ་བ་ཞིག་ཡིན་པའི་ཆ་ནས་འགན་ག་རེ་ཟེར་གྱི་འདུག་ཡང་ཁྱེད་རང་གིས་འགན་ག་རེ་ག་རེ་འཁྱེར་གནང་གི། ལགས་རེད། ད་འགན་ཆེ་ཤོས་འདི་ད་ལྟ་ སོ་སོའི་གི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་རེད། ད་ག་ནང་བཞིན་ད་སྔོན་མའི་གི་བོད་པའི་ག་ཟེར་རེད་ད་ཕྱག་ལས་གནང་བའི་གི་འདི་འཕྲོ་བརླག་མ་འགྲོ་ཡ་ཆེད་དུ་སོ་སོའི་གི་ད་རིག་གཞུང་སྲུང་སྐྱོབ་རེད། བོད་སོ་སོའི་གི་ད་སྐད་ཡིག་སྦྱང་ཡ་དང་བོད་ཀྱི་རྩ་དོན་འདི་འཛམ་གླིང་ལ་ཁྱབ་ཐུབ་ཡ་གི་ཆེད་དུ་ད་ལས་ཀ་འདི་གལ་ཆེ་ཤོས་འདྲ་བོ་ཅིག་མཐོང་གི་འདུག་ག་ཅི་ཟེར་ན་ད་ད་ལྟའི་གི་དུས་ལ་གནས་ཚུལ་མང་ཐག་ཆོད་ཅིག་ཡོད་རེད། གོང་དུ་ཞུས་པ་ནང་བཞིན་ད་ར་ཤི་ཡ་དང་ཡུ་ཀེ་རེན་དང་གཙོས་པའི་གི་ད་ཐའེ་ཝན་དང་མང་པོ་ཅིག་ཡོད་རེད། ཡིན་ན་ཡང་ང་ཚོ་གི་བོད་པའི་གི་རྩ་དོན་འདི་འཛམ་གླིང་ལ་ཁྱབ་ཡ་གི་ཆེད་དུ་ལས་ཀ་ད་ག་རེ་བྱེད་ན་མ་བྱེད་ན་སྐད་འབོད་ཡིན་ནའི་འདྲ། ག་ཟེར་རེད་ད། སྐད་འབོད་དབུས་པའི་གི་ག་རེ་ལས་ཀ་ཡིན་ནའི་འདྲ། དེ་འདྲ་བོ་ཅིག་མུ་མཐུད་ནས་གནང་ཡ་དེ་གལ་ཆེ་ཤོས་འདྲ་བོ་ཅིག་མཐོང་གི་འདུག་ད་ད་ལྟ་དུས་ཚོད་ལྟ་བུ་ཆ་མཚོན་པ་ན་གོང་དུ་དོན་ལྡན་ལགས་གསུངས་པ་ནང་བཞིན་རེད། ད་ལྟའི་དུས་ཚོད་དེ་བརྡ་འཕྲིན་གྱི་དུས་ཚོད་ཅིག་རེད་ལབ་པ། དེ་འདྲའི་དུས་སྐབས་སུ་ད་ཅིག་གཞོན་ནུའི་གི་ནམ་རྒྱུན་ལས་འགུལ་སྤེལ་ཡོང་བའི་སྐབས་སུ་ཅིག་སྐད་འབོད་གནང་ཡ་རེད། དེ་འདྲའི་གི་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད། ད་ཡིན་ན་ཡང་ད་ལྟའི་བརྡ་འཕྲིན་དུས་ཚོད་དེ་ཡིན་དུས་སྐབས་སུ་དུས་ཚོད་དེ་དང་མཉམ་པའི་ཐོག་ནས་ཡང་ལས་འགུལ་གཞན་པ་སྤེལ་ཡ་དེ་འདྲ་ཟེར་གྱི་འདུག་ད་དམིགས་བསལ་གྱི་ད་སྐད་འབོད་དང་དེ་འདྲ་གི་ཚུལ་ནས་ད་ཡོད་ཀྱི་རེད། ཡིན་ན་ཡང་ད་དཔེ་བཞག་ན་ད་ང་ཚོའི་གི་2020གི་སྐབས་ལ་ང་ཚོའི་ས་གནས་གཞོན་ནུ་གི་དམིགས་བསལ་གྱི་ད་དྲ་ཐོག་བརྒྱུད་ནས་ངོ་དེབ་ཀྱི་བརྒྱུད་ནས་ང་ཚོའི་གི་ནད་ཡམས་ཀྱི་སྐོར་གྱི་དྲི་བ་དྲིས་ལན་ཅིག་བཙུགས་རེད། འདི་བྱས་ཙང་ད་ང་ཚོའི་གི་དུས་རབས་21པའི་གི་ད་ག་ཟེར་རེད་ད་ཅ་ལག་ཟེར་ནས་འདི་འདྲ་ཅིག་བེད་སྤྱོད་བཏང་ཡ་དང་ང་ཚོའི་གི་བྱེད་སྟངས་འདི་ད་ག་ཟེར་རེད་ཨིན་ཇི་གི་ཚིག་ནས་ཞུས་ན་མོ་ཌར་ནའི་ཛི་བྱེད་ཡ་འདི་ཧ་ལས་པའི་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་གྱི་ད་གང་མང་མང་ཅིག་སྙོབ་ཐུབ་ཡ་གི་ཆེད་དུ། ལགས་སེ། ཨ་ནི་ད་ཅིག་གཞོན་ནུ་ད་དབུ་བཙུགས་བྱས་ནས་ལོ་ངོ་50ལྷག་ཞིག་འགྲོ་གི་ཡོད་རེད་བ་ལ། དེའི་ནང་ལོགས་ལ་དམིགས་ཡུལ་མཐར་ཐུག་དེ་ད་ཅིག་རང་བཙན་གཙང་མ་དེ་ཆགས་བསྡད་ཡོད་རེད་བ་ལ། དེ་འདྲ་ཡིན་དུས་སྐབས་སུ་ད་ད་ལྟ་ཅིག་དུས་ཚོད་འགྱུར་བ་འགྲོ་གི་རེད། ད་ཅིག་ངས་ཁོང་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་རེད། ཅིག་ད་ལྟའི་དུས་ཚོད་དེ་ནང་ད་ཅིག་བརྡ་འཕྲིན་གྱི་དུས་ཚོད་ཅིག་ཆགས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་སུ་ད་ཅིག་གཞོན་ནུ་གི་དམིགས་ཡུལ་དེ་འགྲུབ་ཡ་ལ་ཡང་ཐབས་ཇུས་གཞན་པ་དེ་འདྲ་གཟིགས་ཀྱི་འདུག་ལགས་རེད། ད་བོད་གཞོན་ནུ་ལྷན་ཚོགས་ཀྱི་ད་མཐར་ཐུག་གི་དམིགས་ཡུལ་གཙོ་བོ་དེ་བོད་རང་བཙན་བསྐྱར་གསོ་བྱས་ནས་བོད་གཞིས་བྱེས་མཉམ་འཛོམས་བྱུང་ནས་སྐྱབས་མགོན་རིན་པོ་ཆེ་ཕོ་བྲང་པོ་ཏཱ་ལ་མདུན་དུ་ལ་འཛོམས་ཡག་གི་ད་མཐར་ཐུག་གི་རེ་བ་འདྲ་ཆགས་བསྡད་ཡོད་རེད། དེ་རིང་བར་སོང་ཙང་ད་འཛམ་གླིང་གི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དུས་རབས་21ལྷག་པར་ད་2022འདི་ཐོག་ལ་འདི་འདྲའི་གི་ནང་ལོགས་ལ་འཛམ་གླིང་གི་ཨ་ནི་རྒྱལ་སྤྱིའི་གི་རང་བཞིན་ཐོག་ལ་ཨ་ནི་བོད་ཀྱི་འཐབ་རྩོད་ཅིག་ཡོད་ར། རྒྱལ་སྤྱིའི་ཐོག་ལ་སླེབས་དགོས་ཡ་ཅིག་ལྷག་པར་དུ་ཨ་ནི་ད་མ་འོངས་པ་ཐའེ་ཝན་དུ་དམག་རྒྱག་པ་ཡིན་ན་དེའི་ཐོག་ལ་ང་ཚོ་གི་ཨ་ནི་རྒྱ་ནག་གི་བཙན་འཛུལ་བྱེད་མཁན་གྱི་རྒྱལ་ཁབ་སུ་ཅིག་ཡིན་ན་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་ལབ་ཡ་གི་ལས་འགུལ་སྤེལ་ཡ། ཨ་ནི་རྒྱལ་སྤྱིའི་ཐོག་ལ་ཨ་ནི་བོད་རང་བཙན་ཡིན་པའི་གི་ཨ་ནི་གསལ་བསྒྲགས་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ལྷག་པར་དུ་ནི་དགྲ་བོ་རྒྱ་ནག་གི་ད་ལྟ་བར་ལ་ད་ང་ཚོ་གི་དངོས་སོང་བརྒྱུད་གསུམ་ཐོག་ནས་ནི་བོད་ནང་གི་གཏེར་ཁ་སྔོག་ཡ་རེད། མི་རིགས་རྩ་མེད་དང་བོད་ཡུལ་དུ་རྒྱ་ཡུལ་བཟོ་ཡ། ཨ་ནི་བོད་མི་དུ་རྒྱ་མི་བཟོ་ཡ་གི་ནི་འདི་སྲིད་ཇུས་དེ་འཛམ་གླིང་ཐོག་ལ་ཁྱབ་བསྒྲགས་བྱེད་ཐུབ་ཡ་དེ་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བསམ། དེ་གི་ཐོག་ལ་ད་ང་ཚོ་གི་ཨ་ནི་ད་འཕྲུལ་ཆས་རང་གི་ཐོག་ནས་ནི་ལས་འགུལ་ཅིག་སྤེལ་ཡ་གི་ཨ་ནི་གལ་ཆེན་པོ་ཅིག་དང་། རྒྱལ་སྤྱིའི་གི་ཐོག་ལ་ནི་ཨ་རི་གིས་གཙོས་པའི་གི་ནི་ད་ཡུ་རོབ་རེད། རྒྱ་གར་རེད། ནི་ཁྲིམས་འཆར་རང་བཟོ་ནས་ནི་བོད་དེ་རང་བཙན་ཡིན་པའི་གི་ནི་དཔང་རྟགས་ཅིག་སྒྲོག་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་ཆགས་འདུག་དེ་བྱས་ཡོད་ན་ནི་དགྲ་བོ་རྒྱ་ནག་ཡིན་ན་གདོང་ལེན་ཤུགས་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་རྒན་ལགས་ཡིན་ད་ལྟ་གོང་དུ་ངས་ལབ་པ་ནང་བཞིན་ད་ཅིག་གཞོན་ནུ་གི་མཐར་ཐུག་གི་དམིགས་ཡུལ་དང་འབྲེལ་བྱས་ནས་ར་ལ། ད་མཐར་ཐུག་དམིགས་ཡུལ་དེ་འགྲུབ་ཡ་ལ་ཡ་ད་ཐབས་ལམ་ཡོང་དགོས་རེད་བ་ལ། ཐབས་ཇུས་དེ་གས་དེ་འགྱུར་བ་གཏང་དགོས་ཡ་འགྲོ། ད་དེ་འདྲའི་གི་སྐོར་ལ་ཡ་ད་ལན་གྱི་ཚོགས་ཆེན་ཐེངས་18ཐོག་ལ་ཡང་གྲོས་བསྡུར་དེ་འདྲ་བྱུང་ཡོད་ན། ད་འགྱུར་བ་གཏང་ཡ་ཟེར་ཡ་དེ་ད་དཀའ་ལས་ཁག་པོ་འདྲ་པོ་ཅིག་རེད། འགྱུར་བ་གཏང་ཡ་ཟེར་ག་ཡ་ཡོད་མ་རེད་བ་ལ། ང་ཚོ་གི་ཐབས་ཇུས་དེ་ག་རེ་གཏང་དགོས་འདུག་ཟེར་སོང་ན། ད་བོད་པའི་གཞོན་སྐྱེས་ཚོ་ལ་ཡ་བོད་ཀྱི་སྐད་ཡིག་དང་སྐད་དང་ཡི་གེ་དེའི་ཐོག་ལ་ཡ་དོ་སྣང་ཆེན་པོ་ཅིག་སྤྲད་དགོས་ཡ། བོད་ཀྱི་གཞོན་ནུ་ལྷན་ཚོགས་ད་རིང་ཚོགས་ཆེན་འདིའི་ཐོག་ནས་ནི་ང་རས་ཀྱི་ཁ་སང་ཤུགས་ཞེ་དྲག་བརྒྱབ་ཡིན། ང་ད་ལྟའི་སྒང་ཏོག་གི་སྐད་ཡིག་ཚོགས་ཆུང་ནང་ལ་ཡོད། ངས་ལས་རྟགས་བཏགས་ཡོད། འདི་སོང་ཙང་ད་ང་ཚོ་སྐད་ཡིག་འདིའི་ཐོག་ལ་ཡ་དངོས་གནས་བོད་པའི་གཞོན་སྐྱེས་ཚོ་བོད་ཡིག་ཐོག་ལ་ཡ་སྦྱང་བརྩོན་གནང་དགོས་ཡ། དོ་སྣང་གནང་དགོས་ཡ་འདིའི་ཐོག་ལ་ཡ་ཤུགས་ཅིག་རྒྱག་གི་ཡོད། ལྡི་ལི་འདྲ་བོ་ཞིག་ཡིན་པ་ན་ད་ཆབ་སྲིད་ཀྱི་འཐབ་རྩོད་དང་འབྲེལ་བའི་ཐོག་ནས་ད་ས་ཆ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ་ལ། དེ་འདྲ་ཡིན་དུས་སྐབས་སུ་ད་ཅིག་ཕ་གི་ལ་རྣམ་པ་ཚོས་ཀྱི་ད་ལས་འགུལ་ནང་ནས་ད་ལས་དོན་དེ་འདྲ་ཡོང་གི་རེད་བ་ལ། ལས་དོན་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་ག་རེ་སྤེལ་གནང་གི་ཡོད། ལགས། ད་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ད་ཅིག་གོང་དུ་གསུངས་པ་ནང་བཞིན་རེད། ད་དབུ་བརྙེས་བྱས་ལོ་50འཁོར་འགྲོ་བ་རེད། ང་ཚོ་ནམ་རྒྱུན་བོད་ཀྱི་གཞོན་ནུ་ལྷན་ཚོགས་ནམ་རྒྱུན་ སྤུ་གུ་ཆུང་བྱིས་པ་ཅིག་ཆ་ནས་རྒན་པ་བགྲེས་པ་ཅིག་ལ་བཏང་བ་རེད་ཟེར་ན་ནང་བཞིན་གྱི་ཅིག་ཟས་བཅད་ངོ་རྒོལ་རེད། ད་ནང་བཞིན་སྐད་འབོད་རེད། སྦག་སྦག་སྐོར་སྐྱོད་འདི་མ་ཡིན་པའི་ཅིག་ཨ་ནི་ང་ཚོ་གོམ་བགྲོད་ཀྱི་ལས་འགུལ་དེ་འདྲ་ཞིག་ད་ལས་འགུལ་ཡིན་ཤག་ཤག་འགྲོ་ཅིག་གོ་རེད། ད་ང་རང་ཆ་བཞག་ནས་གཞོན་སྐྱེས་ཆགས་དུས་གཞོན་ནུ་ལྷན་ཚོགས་དེ་ཐོག་མ་ང་རང་ངོ་སྤྲོད་ཅིག་དེ་ནས་གསུམ་བཅུའི་དུས་དྲན་གྱི་སྐད་འབོད་རེད། ཀ་ལ་ཅཀ་ར་སྐབས་སུ་སྤྱི་ཚོགས་ཞབས་ཞུ་གི་དེ་ནས་ངོ་སྤྲོད་བྱས་སོང་། ད་ཡིན་པ་ནས་ད་ང་རང་དེ་རིང་འདིར་སླེབས་ཡོང་དུས་ངས་ད་ལྟ་ང་རང་ཚོ་གི་གྲོས་ཆོད་ཕབ་པའི་སྐབས་སུ་ཅིག་ཞུ་ཡ་བྱུང་། ང་ཚོའི་ལས་འགུལ་སྤེལ་ཡ་དེ་ཚོ་ལ་ར་གསར་གཏོད་ཀྱི་རྣམ་པ་ཅིག་དགོས་ཀྱི་འདུག་བསམ། ངས་དེ་དུས་ཞུ་ཡ་བྱུང་། ངས་དེ་དུས་ག་རེ་ལབ་ན། འཐབ་གྲོགས་པ་ཅིག་གསུངས་རེད། དེ་དུས་ང་ཚོ་སྐད་ཡིག་གི་གྲོས་གཞི་སྐད་ཡིག་འདི་སྒང་ལ་ར་ཆོས་དང་རིག་གཞུང་། ངས་དེ་དུས་སྐབས་དེ་དུས་ཞུ་ཡ་བྱུང་། སྐད་ཡིག་འདི་མི་རིགས་ཀྱི་སྲོག་རྩ་ལྟ་བུ་ཆགས་ཀྱི་ཡོད་རེད། ང་ཚོ་སྐད་ཡིག་འདི་གནས་དགོས་ཡ་ལ་ཅིག་ད་ང་ཚོ་ཟུར་དུ་འཛིན་གྲྭ་འདྲ་བོ་བྱས་དེ་འདྲ་འདྲ་བོ་ཞིག་ཁྲིད་པ་རེད་ཟེར་ན། ཨ་ནི་ང་ཚོ་དེང་སང་གཞོན་སྐྱེས་ཀྱིས་ག་ཚོད་མཉམ་ཞུགས་གནང་གི་རེད། ང་ཚོ་ས་གནས་ས་ཐོག་ལ་ཕར་བལྟས་ཡོང་ན་ཏོག་ཙམ་ཞན་པོ་རེད། དེ་འདྲ་སོང་ཙང་འདི་ལ་བརྟེན་ནས་ང་རང་ཚོ་གི་ཅིག་ཐབས་ཇུས་མཁས་པའི་ཐོག་ནས། དཔེར་ན་ཆ་བཞག་ན་ང་རང་ཚོ་གི་ལྡི་ལི་ས་གནས་གཞོན་ནུ་གི་ད་ལྟ་ང་ཚོ་ལྡི་ལི་འདི་ང་ཚོ་མངའ་སྡེ་སྤྱི་ཁྱབ་བློན་ཆེན་ཨར་ཝིན་ཀེ་ཇི་ཝལ་མཆོག་གིས་མཇ་ནུ་ཀ་ཊི་ལ་དང་ཅན་ནི་ཅོག་གཉིས་འདི་ཕུཌ་ཧབ་ཅིག་ཏུ་བསྒྱུར་ཡ་ཡིན་ལབ་ནས་ཁོང་རང་ཚོ་གིས་གསལ་བསྒྲགས་གནང་ཡོད་རེད། ཅིག་ཟས་རིགས་སྣ་འཛོམས་འཛོམས་པའི་ལྟེ་གནས་ཁང་ཅིག་ཏུ་བསྒྱུར་ཡ་ཡིན། འདི་ཡིན་དུས་ཙམ་པ་ང་ཚོ་འདི་གསལ་བསྒྲགས་གོ་བ་དང་ང་རང་ཚོ་གཞོན་སྐྱེས་ལྡི་ལི་གཞོན་ནུ་གི་རྒྱུན་ལས་གང་ཚ་འཛོམས་བྱས་ང་རང་ཚོ་གོ་བསྡུར་བྱུང་། སྐབས་དེ་དུས་གོ་བསྡུར་བྱུང་རྗེས་ང་རང་ཚོ་ག་ཐག་ཞུས་ན་ང་རང་ཚོ་གི་ས་གནས་ནང་ལ་ཡོད་པའི་ཟ་ཁང་རེད། ཚོང་ཁང་རེད། མགྲོན་ཁང་ཆ་ཚང་གི་མིང་བྱང་ཡོད་རེད་བ། བོར་ཌི་ཟེར་བ། ད་ཚོང་ཁང་མིང་བྱང་གང་ཚང་ལ་ང་ཚོ་བོད་ཡིག་ཐོག་ནས་བྲིས་ཡ་བྱས། ད་གང་ཞིག་ཨ་ནི་ས་གནས་བསམ་ཡས་གླིང་ལྟ་བུ་ཆ་ན་ཟ་ཁང་དང་ཚོང་ཁང་མང་པོ་ཞིག་མགྲོན་ཁང་མང་པོ་ཞིག་རེད། འདི་ནང་ལ་ཅིག་ཟས་རིགས་སྣ་འཛོམས་བཙོང་བསྡད་ཡོད་དུས་ཟས་རིགས་ཀྱི་རེའུ་མིག་ཆ་ཚང་ནང་ལ་ང་ཚོ་གི་ད་ཨིན་ཇི་ད་ནམ་རྒྱུན་དུ་ནས་བྲིས་བྲིས་རེད། ད་འདི་སྒང་ལ་ང་རང་ཚོ་གི་བོད་ཡིག་བྲིས་པ་རེད་ཟེར་ན། ཅིག་ང་ཚོ་གཞོན་སྐྱེས་ཚོ་ཁ་ལག་ཟ་ག་འགྲོ་རོགས་ཟེར་ནས་གཡས་གཡོན་གང་ས་བོད་ཡིག་ཐོག་མཐོང་ཡོང་དུས་རང་བཞིན་གྱིས་ཅིག་ཐད་ཀར་མ་བྱུང་བ་ནས་ཤུགས་ལ་ཅིག་རང་བཞིན་གྱིས་བརྒྱུད་བྱས་ན་མཐོང་བསྡད་དུས་རང་བཞིན་གྱིས་སྐད་ཡིག་ཡར་རྒྱས་ཅིག་འགྲོ་ཡོང་བསམ་པའི་དེ་འདྲའི་འགྲོ་གཞན་དང་ཞིག་ཁ་ལག་འགྲོ་ཟ་ག་འགྲོ་ན་དེ་འདྲའི་མཐོང་དུས་ཅིག་སྐད་ཡིག་དངོས་གནས་ཡར་རྒྱས་འགྲོ་ཡོང་བསམ་པའི་དེ་འདྲའི་ལས་འགུལ་ཞིག་གལ་ཆེ་བ་ཞིག་སྤེལ་ཡོད། འདི་མ་ཡིན་པའི་ང་ཚོ་ད་ང་ཅིག་ཞུ་འདོད་བྱུང་། ད་ལྟ་ང་རང་ཚོ་དེ་གོང་དུ་ཞུ་བ་ནང་བཞིན་ང་རང་ཚོ་བོད་རང་བཙན་ཤོར་ཡ་དེ་ཆབ་སྲིད་ཀྱི་ཐོག་ནས་ཤོད་ན་ང་ཚོ་རྒྱལ་ཁབ་དེ་ཅིག་ཡར་རྒྱས་ཞེ་དྲག་འགྲོ་མ་ཐུབ། རྒྱ་ནག་གིས་ཐབས་མཁས་པོ་བྱས་ནས་ཟ་རེད་ལ་རེད། འདི་མ་ཡིན་པའི་ང་ཚོ་བོད་མི་ཤུགས་ཆེ་ཅིག་ནང་པ་ཅིག་ཆགས་བསྡད་དུས་ང་ཚོ་ནང་ཆོས་ཀྱི་ཐོག་ནས་བཤད་ན་ང་ཚོ་སྤྱི་མཐུན་གྱི་ལས་དེ་ཉམས་རེད་ཟེར་ང་ཚོ་བཤད་སྲོལ་ཞིག་ཡོད་རེད། འདི་ཡོད་དུས་དེང་སང་ང་ཚོ་སྤྱི་ཚོགས་ནང་ལ་ཅིག་གཞོན་ནུ་ལ་ལྟ་ཕྱོགས་དེ་ཡང་མིན་ན་ཅིག་ཕྱི་རྒྱལ་འགྲོ་ཡ་གི་གོ་སྐབས་འདྲ་ཅིག་སྡིངས་ཆ་འདྲ་ཅིག་རེད་བསམ་ནས་དེ་འདྲས་ཀྱི་ཐབས་ཚུལ་ཅིག་དམིགས་བྱ་དེ་འོ་རེད། ཡང་མིན་ན་གོང་ས་མཆོག་གི་བཀའ་དགོངས་ལས་འགལ་འགྲོ་གི་འདུག་ལ་དེ་འདྲས་ཀྱི་ཅིག་ལོག་བཤད་ཅིག་བྱེད་བསྡད་ཡོད། དེ་འདྲས་ང་ཚོ་མི་མང་རྣམ་པ་གིས་དངོས་གནས་དོགས་ཟོན་བྱེད་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གཞོན་ནུ་ལོ་50་འདི་རང་ལ་བོད་པའི་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ། གོང་ས་ལྷ་མིའི་རྣམ་འདྲེན་ད་ཡིན་ཤག་ཤག་ཅིག་ཁོང་རང་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་རེད། འདི་ཡི་རྗེས་ལ་བོད་མིའི་སྒྲིག་འཛུགས་རེད། བོད་མིའི་སྒྲིག་འཛུགས་རྗེས་ལ་ང་གཞོན་སྐྱེས་ཡིན་པ་ནས་ཐབས་སྤོབས་པ་མཐོན་པོའི་ངང་ནས་བཤད་ཐུབ་ཡོད། འདི་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དངོས་གནས་ཁོ་ར་འདི་བོད་མིའི་འཐབ་རྩོད་སྒང་ལ་ཤུགས་རྐྱེན་ཆེ་ཤོས་ཅིག་རྒྱག་མཁན་རེད། དབུས་རྒྱུན་ཟུར་པ་རྣམ་པ་རེད། ད་ནི་ས་རྒྱུན་ཟུར་པ་རྣམ་པ། ད་ལྟ་ཡོད་བཞིན་པའི་དབུས་རྒྱུན་དང་ཡོད་བཞིན་པའི་ས་རྒྱུན་དེ་ཚང་མ་གི་དཀའ་ལས་རྒྱ་ཆེ་བསྐྱོན་ཡོད་དུས་དེ་འདྲའི་མགོ་ཚོས་ལ་མ་ཚོས་ལ་ཅིག་ང་ཚོ་འཁྱོག་བཤད་རེད། འཆལ་གཏམ་དེ་འདྲ་བཤད་སྡོད་ན་འདི་ཡག་པོ་མི་འདུག་བསམ་བསམ་རེད། དེ་འདྲ་ཚོར་བྱུང་། ལགས་འོང་། ད་ཅི་ངས་ད་ལྟ་དོན་ལྡན་ལགས་ཀྱིས་གསུངས་པ་ནང་བཞིན་རེད། ཚོགས་ཆེན་གྱི་ཐོག་ལ་ཡ་སོ་སོས་དགོངས་ཚུལ་ཕུལ་བ་ནང་བཞིན་ད་ཅིག་ནམ་རྒྱུན་ནས་ད་གཞུང་ཚབ་རེད། ད་ནང་བཞིན་དེ་འདྲའི་གི་གདོང་ལ་ཡ་སྐད་འབོད་གནང་ཡ་རེད། སྒོ་གཞོང་གནང་ཡ་རེད། ད་ནང་བཞིན་མར་མེ་ཁྲོམ་སྐོར་གནང་ཡ་རེད། དེ་འདྲའི་གི་ལས་འགུལ་མང་པོ་ཞིག་སྤེལ་བསྡད་ཡོད་རེད་བ་ལ། ད་ང་ཚོ་ཆབ་སྲིད་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཡང་ཅིག་རྣམ་པ་མ་འདྲ་བ་བྱས་ནས་ཡང་ཅིག་གྲུབ་འབྲས་ཡང་དེ་ཡང་ཐོན་ཡ་ཡོད་པ་དེ་འདྲས་ཡང་ཅིག་གཟིགས་ཀྱི་འདུག་ཡང་། ལགས་འོང་ལགས། ད་འདི་དྲི་བ་དེ་ཡག་པོ་འདུག་ངས་སེམས་ཀྱི་གསར་གཏོད་ཀྱི་རྣམ་པ་ཅིག་དགོས་ད་དུས་ཡོད་བཞིན་པ་གི་དེ་ང་ཚོ་ལས་འགུལ་སྤེལ་བསྡད་ཡ་དེ་ཚོ་གང་འཚམ་མེད་པ་བཟོ་བར་དེ་འདྲ་ཞུ་གི་མེད། ཅིག་ང་རང་ཚོ་གི་ཡོད་བཞིན་པའི་ལས་འགུལ་གྲུབ་འབྲས་ཐོན་མཁན་དེ་ཚོ་མུ་མཐུད་ཉར། འདིའི་སྒང་ལ་ང་རང་ཚོ་གི་ད་དུང་ཅིག་རྣམ་པ་གསར་བ་ཐོག་ནས་ག་འདྲའི་འགྲོ་ཞིག་བྱས་འདུག་དཔེར་ན་ངས་དཔེ་མཚོན་ལྟ་བུ་ཞུ་བ་རེད་ཟེར་ན། ང་རང་ཚོ་གི་དགུན་དུས་ཨོ་རྩལ་འགྲན་ཚོགས་ཉེ་ཆར་རྒྱ་ནག་ཚོགས་རེད། དེ་དུས་ང་ཚོ་ལྡི་ལི་གཞོན་ནུ་རང་གིས་སྣེ་ཁྲིད་པའི་ཐོག་ནས་ཟླ་བ་གཅིག་དང་ཕྱེད་ཀ་ཟིན་ག་ལ་སྦག་སྦག་སྐོར་སྐྱོད་བྱས་ཡིན། སྐབས་དེ་དུས་ང་རང་ཚོ་གི་སྦག་སྦག་སྐོར་སྐྱོད་ཀྱི་དམིགས་ཡུལ་གཙོ་བོ་དེ་ང་ཚོ་དགུན་དུས་རྒྱ་ནག་ཚོགས་ཡ་དགུན་དུས་ཨོ་རྩལ་འགྲན་ཚོགས་དེ་ཡོད་པ་མི་འདུག་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་ལབ་བྱས། ང་ཚོ་ས་གནས་ཆུང་ཙག་ཡིན་ན་རེད། ཆེ་ཁག་ཡིན་ན་རེད། རྒྱལ་ཡོངས་ཀྱི་གསར་འགོད་ལྷན་ཚོགས་དང་ཞིག་ཚགས་ཤོག་ཁྱོན་བསྡོམས་700་ལྷག་ཙམ་སླེབས་ཡོད་རེད། ང་ཚོའི་དམིགས་ཡུལ་འདི་འཁྱེར་འགྲོ་བྱས་མཐར་ང་ཚོ་ལྡི་ལི་ལ་འབྱོར་བ་དང་སྲིད་བློན་གྱི་ཡིག་ཚང་རེད། དང་ཞིག་རྒྱ་གར་གྱི་ཨོ་ལིམ་པིག་ཨེ་སོ་སི་ཨེ་ཤན་ལ་ང་ཚོ་ཞུ་གཏུག་གི་ཡི་གེ་ཕུལ། ཕུལ་བའི་རྗེས་ལ་ང་ཚོ་དགའ་སྤོབས་ཆེན་པོའི་ངང་ནས་ཞུ་ཡིན། འདི་སྤྱི་ཟླ་2་པའི་ཚེས་3་ལ་རྒྱ་གར་གཞུང་གི་ངོས་ནས་ཨ་ནི་officially diplomatic boycott བྱས་རེད། འདི་ང་ཚོ་གི་ད་ཅི་ཁོང་ཚོ་གི་ཐག་གཅོད་བྱས་ཏེ་ཆ་ཚང་ང་ཚོའི་རྐྱེན་བཟོས་ལས་ཀྱི་མེད། ཡིན་ནའི་དེ་ལ་ཤུགས་རྐྱེན་གཅིག་ད་ང་ཚོས་ཏན་ཏན་སྤྲད་ཡོད་བསམ་ནས་ང་ཚོ་གདེང་སྤོབས་ཆེན་པོའི་ངང་ཞུ། ད་ཡིན་དུས་ང་ཚོ་ཆབ་སྲིད་ཕོངས་མེད་དུས་ཆབ་སྲིད་ལ་བརྟེན་པའི་དུས་དང་གནས་ལ་དཔེ་གལ་ཆེན་པོ་ཞིག་རེད། དུས་ཚོད་གོ་སྐབས་ཟིན་པའི་ཐོག་ནས་ད་ལྟ་ལས་འགུལ་འདི་འདྲ་ཞིག་སྤེལ་བ་ནས་ཁྱད་པར་ཤུགས་ཆེན་བཟོ་ཡི་རེད་བསམ་པའི་བསམ་ཚོར་ཡོད་ལགས། ལགས་སོ། ཨ་ནི་ལགས་ཡིན། ད་ཉེ་བའི་ཆར་ལ་ཡ་ད་ལྟ་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོའི་ཐོག་ལ་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་ཚོགས་ཟུར་རྣམ་པ་གཉིས་ཆ་གིས་ད་གཞོན་ནུ་ གི་ངོས་ནས་ལས་འགུལ་གྱི་ཐད་དང་ཆབ་སྲིད་ཀྱི་ཐད་ལ་ཡང་ཤུགས་རྒྱག་དགོས་འདུག་ལབ་ནས་བཀའ་སློབ་ཅིག་ཕེབས་ཡོད་རེད་བ། ལགས་ལགས། འདི་ལ་ཡང་ཁྱེད་རང་གིས་གོ་བ་ག་འདྲ་ཞིག་ལེན་གྱི། ད་ང་རང་གིས་གོ་བ་ག་འདྲ་ཞིག་ལེན་གྱི་འདུག་ལབ་ཡོད་ན། བོད་གཞོན་ནུ་ལྷན་ཚོགས་ལ་ད་ཨ་ནི་ཆོལ་ཁ་ཆོས་ལུགས་ཨ་ནི་ཕོ་མོ་དབྱེ་བ་མེད་པའི་ཚོགས་པ་ཅིག་ཡིན་པ་སོང་ཙང་། ང་ཚོ་བཙན་བྱོལ་ནང་ལ་ད་ཅིག་པེ་ཅིང་གི་རྔ་གདོང་ནས་ང་རྡ་རམ་ས་ལ་ནི་འཆམ་འཆམ་བསྡད་ཡ་ཅིག་ཨ་ནི་དུས་ཚོད་ཅིག་ཡིན་པ་ལ་ང་ཚོ་ཚང་མས་ནི་ཧ་གོ་བཞིན་པ་ཅིག་དེ་ག་ཅིག་སོ་སོ་གི་འཐེན་འཁྱེར་ཤུགས་ཆེན་པོ་ཞིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས། བོད་གཞོན་ནུ་ལྷན་ཚོགས་ལ་ཅིག་སྒྲིག་འཛུགས་ད་ཅིག་འཆར་གཞི་དང་ལྡན་པའི་ཅིག་ཡིན་པ་སོང་ཙང་། ཅིག་ཆོལ་ཁ་ཆོས་ལུགས་དབྱེར་མེད་མིན་གོང་བརྗོད་པ་ནང་བཞིན་དེ་འདྲ་ཡིན་པ་སོང་ཙང་། དེ་བོད་མི་གི་ནི་དེ་གཅིག་སྒྲིལ་གྱི་ནུས་པ། འཐབ་རྩོད་ཀྱི་ནུས་པ་ནི་གསར་བ་ཅིག་སླེབས་ཡ་གི་ནི་རེ་བ་ཅིག་ང་རང་གིས་མཐོང་གི་འདུག་ཁོང་ཚོ་བཤད་དགོས། ལྷག་པར་དུ་ནི་ད་བོད་ནང་གི་གཞིས་ལུས་སྤུན་ཟླ་དེ་ཚོ་གི་ནི་ཅིག་མངོན་འདོད་རེད། ཨ་ནི་ད་ལྟ་ལྷག་པར་དུ་ནི་ད་ལྟ་དགྲ་བོ་རྒྱ་ནག་གིས་འཛམ་གླིང་གང་སར་ཏོག་དབྱིབས་ནད་དུག་མི་གི་ནི་འཇམ་ནས་ད་བསྡད་བསྡད་པའི་སྐབས་སུ་ལ། ཨ་ནི་ད་དགྲ་བོ་རྒྱ་ནག་གིས་ད་ལྟ་ཏོག་དབྱིབས་ནད་དུག་ཁ་གཡར་ནས་ད་བོད་ནང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་པ་ཡིན་པ་སོང་ཙང་། ད་ད་རིང་གི་ནི་འདིའི་གི་བརྒྱུད་ནས་འཕྲལ་དུ་མཚམས་འཇོག་བྱེད་དགོས་ཡ་ཅིག་ནི་འབོད་སྐུལ་དང་ནི་ངེས་པར་བྱེད་དགོས་རེད་ལབ་ཡ་གི་ནི་དེ་འདྲ་ལབ་དགོས་ཡོད། དེ་འདྲ་ཡིན་པ་སོང་ཙང་ངས་ང་ཚོ་གི་ད་ཆབ་སྲིད་ཀྱི་སྐྱབས་བཅོལ་ཡིན་པ་སོང་། ཆབ་སྲིད་ཀྱི་ལས་འགུལ་སྤེལ་ནས་ད་ལྟ་བ་ལངས་ཕྱོགས་ག་རེ་ཡིན་ན་ཡོང་སྲིད་པ་ཅིག་དམངས་གཙོ་ནང་ལ་རེད། ཡིན་ན་བོད་གཞོན་ནུ་ལྷན་ཚོགས་དེ་མུ་མཐུད་ནས་རྒྱུན་སྐྱོང་བྱེད་དགོས་ཡ་གི་ལྟ་གྲུབ་དང་ནི་དེ་གི་འཐབ་རྩོད་དེ་མུ་མཐུད་གནས་དགོས་ཡ། ཨ་ནི་བོད་གཞིས་བྱེས་མཉམ་འཛོམས་ཀྱི་མ་ཡོང་བར་དུ་ལ་ཆབ་སྲིད་ཀྱི་ལས་འགུལ་རབ་དང་རིམ་པ་བྱེད་དགོས་ཡ་གི་ནི་གོ་སྐབས་གསར་བ་ཅིག་དང་། ཨ་ནི་འཛམ་གླིང་རྒྱལ་སྤྱིའི་གི་ནི་འགྱུར་བ་གསར་བ་དེ་ལ་བརྟེན་ནས་ད་ང་ཚོ་གི་འགན་འཁུར་མཁན་གྱི་རྣམ་པ་ཚོ་གི་ད་དངོས་སུ་མ་སོང་བ་དེ་ལ་ཨ་ནི་དངོས་གནས་དྲང་གནས་གཟི་བརྗིད་ཆེན་པོ་ཅིག་དང་། ཨ་ནི་ང་མ་འོངས་པ་ཡིན་ན་བོད་གཞོན་ལྷན་ཚོགས་རེད། བོད་མི་གི་གཅིག་སྒྲིལ་དང་འཐབ་རྩོད་ཞེ་པོ་ཅིག་ལ་ནི་ང་ཚོ་གོམ་པ་ཆེན་པོ་ཅིག་ལ་ངས་མདུན་སྐྱོད་བྱེད་པ་ལ་ངོས་འཛིན་བྱེད་ཀྱི་ཡོད་ལགས། ལགས་སོ། རྒྱ་གར་བྱང་ཤར་ལྟ་བུ་ཆ་མཚོན་པ་ན་ད་ས་ཆའི་གི་གནས་བབ་ཀྱི་ཆ་ནས་ད་ཅིག་མང་ཚོགས་མང་པོ་ཅིག་གི་སེམས་ནང་ལོགས་ལ་ཚོར་བ་དེ་འདྲ་ཞིག་སླེབས་ཡོད། ད་ཅིག་ས་གནས་གཞན་པ་དང་ཏོག་ཙམ་འདྲེས་འགྲོ་ཡས་ཀྱི་རྣམ་པ་འདྲ་བོ་ཅིག་སེམས་ཚོར་འདྲ་བོ་ཞིག་ཡོང་བསྡད་ཀྱི་འདུག་ཨ། ཁྱེད་རང་གི་ཕ་ཡུལ་ལ་ཡོད་བསྡད་པའི་གི་གཞོན་སྐྱེས་དེ་གའི་བསམ་བློའི་ནང་ལོགས་ལ་ཡ་ད་རྒན་ལགས་ལྟ་བུ་ཆ་མཚོན་པ་ན་ད་གཞོན་ནུའི་གི་ནང་ལོགས་ལ་ཕྱག་ལས་ལོ་སྟོབས་ན་དེ་འདུག་གནང་ཡོད་རེད་བ། ལགས། ད་ཕ་ཡུལ་ལ་གཞོན་སྐྱེས་མང་པོ་ཞིག་ཡོད་རེད་བ། བོད་རིགས་གཞོན་སྐྱེས། ཡོད་རེད་ཡོད་རེད། ཁོ་རང་ཚོའི་གི་བསམ་བློའི་ནང་ལོགས་ལ་ཡ་ད་བོད་ཀྱི་འཐབ་རྩོད་དང་འབྲེལ་བའི་ཐོག་ནས་གོ་རྟོགས་ག་འདྲ་ཡོད་རེད། དེང་སང་གི་སྤུ་གུ་ཚོ་ག་རེ་རེད་དོ། ཅིག་མངའ་སྡེ་གཞུང་གི་སློབ་གྲྭའི་ནང་བཏང་པ་སོང་ཙང་བོད་པའི་གི་སྤྱི་ཚོགས་དང་དེ་འདྲའི་ནང་ལ་ཡ་དོ་སྣང་ཞེ་དྲག་སླེབས་ཀྱི་མི་འདུག་ད་ཡིན་པས་ན་ནང་ལ་ཡ་བོད་སྐད་རྒྱབ་རྒྱབ་རྒྱབ་ལབ་ལབ་ཉེ་གི་བོད་སྐད་གོ་ཡ་གོ་བརྡ་འཕྲོད་ཀྱི་འདུག་དེ་ཤོག་ཁ་ལག་ཟ་ཇ་བཏུང་ཆུ་བཏུང་ཟེར་ན་གོ་བརྡ་འཕྲོད་ཀྱི་འདུག་རེད་བ་ལ། ཡིན་ནའི་ཚུར་ད་ཅིག་ག་རེ་ཟེར་དགོས་རེད། ལན་འདེབས་བྱས་ད་ཧ་ལས་པ་དཀའ་ལས་ཁག་པོ་ཅིག་དེ་ནོར་འཁྲུལ་ཆེ་ཤོས་དེ་ཕ་མའི་ནོར་འཁྲུལ་ཆགས་ཅིག་ངས་མཐོང་སོང་རེད་བ། ད་སྤྱི་ཚོགས་ནང་ལ་ཡ་ཅིག་ད་ལྟ་ཁྱེད་རང་གི་བཀའ་འདྲི་གནང་བ་གཞིར་བཟུང་གི་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་ག་འདྲས་སེ་འདུག་ཟེར་སོང་ན། ད་ལྟའི་ཆ་ལ་ཡ་ང་ཚོ་གི་གཞོན་ནུ་ཡ་ང་རང་ཚོའི་ད་རྒན་པ་ཚོ་གི་ཕར་བིས་བྱས་ལོ་ཆུང་ང་ཚོ་ཡ་རྐང་བཙུགས་ནས་ཡ་སྐད་བཏང་། ཁྱེད་རང་ཚོ་གཞོན་ནུ་དེ་བྱེད་དགོས་རེད་ཟེར་ལབ་དུས་ཙ་ན། ད་ལྟ་ང་ཚོའི་གཞོན་ནུ་གི་རྒྱུན་ལས་སྤུ་གུ་ལྔ་སླེབས་ཡོད། ལྔ་སླེབས་པ་ནང་ནས་བོད་གཞུང་སློབ་གྲྭ་འགྲིམས་པ་སྤུ་གུ་གཅིག་མེད། ཚང་མ་དེ་བ་མངའ་སྡེ་གཞུང་གི་སློབ་གྲྭ་ད་དེ་བ་འགྲོ་རྒྱུ་ཤེས་ཤེས། ད་བོད་སྐད་ད་ཅིག་ག་རེ་ཟེར་དགོས་རེད། དཀའ་ལས་ཁག་པོའི་ཐོག་ནས་ཀྱི་ད་ཡིན་པ་ཡིན་ན་ང་ཚོས་ཀྱི་ཤེས་ཤེས་གཉིས་ཀྱི་ད་ལྟ་ཨོ་ཙི་འདྲ་པོ་ཅིག་ཡོད་རེད་པ། དེ་སོང་ཙང་ད་བོད་པའི་གི་སྤྱི་ཚོགས་ནང་ལ་ཡ་འཚར་ལོངས་མ་བྱུང་པ་འདྲ་བྱས་ན་ཨ་ནི་འཐེན་འཁྱེར་དེ་འགྲོ་གི་འདུག་འདི་ད་ངས་ཀྱི་མཐོང་སོང་རེད་པ། ད་རྒན་ལགས་ཅིག་ད་ཕ་ཡུལ་ལ་ཡོད་དེ་ངེད་ཀྱི་གཞོན་སྐྱེས་དེ་གས་ཅིག་ཡོད་རེད་བ་ལ། ལགས་འོང་། ད་སོ་སོའི་གི་སྒྲིག་འཛུགས་དང་ཐག་ཉེ་རུ་བཏང་ཡ་ལ་ཡ་ཨ་ནི་གཞོན་ནུའི་ངོས་ནས་ག་རེ་བྱེད་ཐུབ་ཡིན། ལགས་འོང་། ད་དེ་དྲི་བ་དེ་ཡག་པོ་ཞེ་དྲག་ཕེབས་སོང་། དེ་ང་ཚོས་ཀྱི་དེའི་ཐོག་ལ་ཡ་ང་ཚོས་ག་རེ་བྱས་ཡོད་ཟེར་ན། གཞོན་ནུ་ཚོགས་མི་ཚང་མ་ལོ་སྐད་བཏང་བྱས་ཚང་ད་ལྟ་དེ་ག་རེ་ཟེར་དགོས་རེད། གཟའ་མཇུག་སློབ་གྲྭ་ཕྱི་རྒྱལ་ལ་དཔེ་བལྟས་པ་ཡིན། དེའི་ནང་ལ་ཡ་ནི་ཅིག་ག་རེ་ཟེར། བོད་པའི་རོལ་ཆ་དང་ད་ཡང་བོད་སྐད་དང་ཆོས་དང་ཡི་གེ་རྐྱང་རྐྱང་ལབ་ད་སྤུ་གུ་ཉོབ་ཀྱི་འདུག་ཁ་ཐུག་ཞུ་བ་འདྲ་བྱས་ན་ད་རོལ་ཆའི་ཐོག་ནས་ད་ལྟ་སྒྲ་སྙན་ཉོས་ཡོད། ཡང་རྩེ་ཉོས་ཡོད། ཨ་ནི་པི་ཝང་ཉོས་ཡོད། གླིང་བུ་ཉོས་ཡོད། ད་འདི་ག་དེ་ད་ལྟ་American Aid ཟེར་ཅིག་ད་ལྟ་རོགས་ཚོགས་ཤིག་འདུག་དེ་ནས་ཕྱག་དངུལ་གནང་བྱུང་། དེ་ནས་ཕྱག་དངུལ་གནང་པའི་གཞི་བཟུང་གི་ང་ཚོས་ཉོས་བྱས་ད་སྤུ་གུ་ཚོར་བསླབ་ཀྱི་ཡོད་རེད་པ། འདི་ནང་ལ་ཡང་ཡང་བོད་པ་གཅིག་པུ་མ་རེད། འབྲས་ལྗོངས་སྤུ་གུས་བཏང་གི་འདུག་ལ་ཆུང་པའི་སྤུ་གུས་བཏང་གི་རེད། ད་ཁོ་རང་ཚོས་ཚང་མ་འདི་རེད་པ། ག་རེ་ཟེར་དགོས་རེད། ནང་ཆོས་ཐོག་ལ་དོ་སྣང་ཡོད་པ་དེ་གི་འདི་ད་ལྟ་ང་ཚོས་ཡང་ཁྱེད་རང་ཚོས་ང་ཚོ་གི་འདི་ནང་ལ་སྦྱང་ཆོག་མ་ཅེས་ཞུ་གི་མེད། སྤུ་གུ་ག་ཚད་སླེབས་ནས་ཕེབས་རྐྱང་དེ་བྱས། ང་ཚོས་བསླབ་དུས་ཙམ་ནས་དེ་ནས་མཚམས་མཚམས་ཡང་ཞལ་ཟས་རབ་དེ་འདྲ་ཨིན་ཇིའི་ནང་ལ་བྲིས་དགོས་ཀྱི་འདུག་གང་ཡིན་ཟེར་ན་ཡུལ་མི་ལ་དཔག་པས། དེ་བྱེད་དུས་ཙམ་ནས་ཡིན་ནའི་སྐད་རྒྱབ་ཡ་དེ་ད་ཅིག་གཞས་བཏང་དགོས་བྱུང་སོང་ནས། ཁོ་ཚིག་སྒྲ་དེ་བོད་སྐད་ཐོན་ཡོང་གི་ཡོད་རེད་པ། འདི་གི་ཕན་ཡོན་ཅིག་འགྲོ་གི་འདུག་ལགས་སོ་ལགས་སོ། ཨ་ནི་ཞུ་ཚང་ལགས་ཡིན། ད་ལྟ་ངས་རྒན་ལགས་བཀའ་འདྲི་ཞུ་ནང་བཞིན་ད་ཅིག་རྣམ་པ་ཚོ་ཡིན་ན་ཡང་ཕ་ཡི་ད་ཕྱི་རྒྱལ་ཡུལ་གྲུ་ལ་ཡ་ད་བོད་རིགས་གཞོན་སྐྱེས་མང་པོ་ཅིག་ཡོད་རེད་པ། དེ་དང་ཨ་ནི་ཅིག་ད་སོ་སོའི་གི་སྒྲིག་འཛུགས་བྱུང་རེད་པ། དེའི་གཉིས་ཆ་བར་ཐག་ལ་ཐག་ཉེ་རུ་བཏང་ཡ་ལ་ཡ་ཨ་ནི་གཞོན་ནུ་གི་ངོས་ནས་ག་རེ་བྱེད་ཐུབ་རེད། དམིགས་བསལ་གྱི་ད་ས་གནས་གཞོན་ནུ་མི་ནི་སོ་ཊ་གི་གཞོན་ནུ་འདྲ་བོ་ཅིག་ཡིན་ན། ལས་འགུལ་མང་པོ་ཅིག་བཏིང་གི་ཡོད་རེད། ད་དམིགས་བསལ་གྱི་སྐད་འབོད་འདྲ་བོ་ཅིག་ནས་ད་དེ་འདྲ་འདྲ་བོ། ཨ་ནི་དེ་ག་ནང་བཞིན་ད་དཔལ་འབྱོར་བསྡུ་རུབ་ཀྱི་ད་ང་ཚོ་གི་ག་ཚོད་ད་མཚན་ཚོགས་འདྲ་བོ་ཅིག་ནས་ད་དེ་ཚོ་ལ་ན་གཞོན་མང་པོ་ཅིག་གིས་ག་ཚོད་ད་རྒྱབ་སྐྱོར་ཟེར་ནས་སླེབས་ཀྱི་ཡོད་རེད། དམིགས་བསལ་གྱི་ད་ང་ཚོ་གི་གསུམ་བཅུ་དུས་དྲན་ད་ལོ་གི་གསུམ་བཅུ་དུས་དྲན་འདྲ་བོ་ཅིག་ཡིན་ན། མི་ནི་སོ་ཊ་ནས་ཤི་ཁ་གོ་གི་རྒྱ་ནག་གི་གཞུང་ཚབ་ཀྱི་མདུན་ལ་སྐད་འབོད་འདྲ་བོ་ཅིག་ཚུགས་རེད། སྐད་འབོད་འདྲ་བོ་ཟེར་ན་ད་སྐད་འབོད་ཚུགས་རེད། སྤྱི་མཐུན་ཚོགས་པའི་ཤི་ཁ་གོ་གི་སྤྱི་མཐུན་ཚོགས་པའི་མཉམ་དུ། འདི་ནས་ད་མི་ནི་སོ་ཊ་ནས་མི་35འགྲོ་རེད། འདི་གི་ད་50%ན་གཞོན་རེད། ལོ་15 16 17དེ་ག་ནང་བཞིན་གྱི། བྱས་ཙང་ད་ནུབ་ཕྱོགས་ཀྱི་ད་གཞོན་སྐྱེས་ཟེར་ནས་ད་བོད་མི་གི་བོད་པའི་གི་རྩ་དོན་དང་བོད་པའི་གི་ཆབ་སྲིད་ཀྱི་ཆེད་དུ་སེམས་ཤུགས་ཧ་ལས་པའི་ད་ག་ཚོད་རེད་ད་ཧ་ལས་པའི་མང་པོ་ཡོད་རེད། དེ་ག་ནང་བཞིན་ད་ནུས་པ་ཞེ་པོ་ཅིག་ཡོད་རེད། ད་དམིགས་བསལ་གྱི་ད་བོད་མི་སྒྲིག་འཛུགས་ར་བོད་མི་སྒྲིག་འཛུགས་གསུང་རོགས་གནང་ར། བོད་མི་སྒྲིག་འཛུགས་དང་ད་ན་གཞོན་གྱི་ག་ཚོད་རེད་ད་འདི་ འབྲེལ་བ་ཐག་ཉེ་རུ་འགྲོ། ད་ཕྱོགས་གཅིག་ནས་དུས་རབས་21པའི་གི་ད་ཅ་ལག་ཟེར་ནས་ད་ འཕྲུལ་ཆས། འཕྲུལ་ཆས་བེད་སྤྱོད་བཏང་ཡ་ཅིག་བྱས། ད་འདི་ཡུ་ཊི་ད་གོང་ད་ངེད་ཀྱི་ར་མ་ལུག་ཤོར་སོང་། ཡུ་ཊི་ལའིཛ་བྱེད་ཡ་ཅིག་བྱས། དེ་ག་ནང་བཞིན་ད་སྔས་མའི་གི་བསམ་བློ་བཏང་སྟངས་གཅིག་པུ་མ་ཡིན་པ་བྱས། ད་དངོས་གནས་ད་དུས་རབས་21པའི་གི་དེ་ཅ་ལག་འདི་ཚོ་བེད་སྤྱོད་བཏང་ཐུབ་ཡ་དང་དྲ་ཐོག་བརྒྱུད་ནས་ད་བགྲོ་གླེང་འདྲ་བོ་ཅིག་ཚུགས་ཡ་དང་དམིགས་བསལ་གྱི་གཞོན་སྐྱེས་ད་ནུབ་ཕྱོགས་ལ་སྐྱེས་པའི་རེད། དེ་ག་ནང་བཞིན་ད་རྒྱ་གར་ལ་སྐྱེས་པའི་ཁོང་ཚོས་ཀྱི་ད་སྡིངས་ཆ་འདྲ་བོ་ཅིག་ཁོང་ཚོས་ཀྱི་བསམ་ཚུལ་བཤད་ས་ཅིག་ད་སྡིངས་ཆ་འདྲ་བོ་ཅིག་གནང་ས་དེ་འདྲ་བོ་ཅིག་བཤད་ཁ་སོ་ད་གནང་ཐུབ་ན་ཁོང་ཚོས་ཀྱི་བསམ་ཚུལ་ཅིག་དང་ཁོང་ཚོས་ཀྱི་ད་བོད་མིའི་སྒྲིག་འཛུགས་དང་ཁོང་ཚོས་ཀྱི་ད་ཐག་ཉེ་རུ་བཟོ་ཡ་ཆེད་དུ་བསམ་ཚུལ་ག་འདྲ་བོ་ཅིག་ཡོད་ན་ད་དེ་འདྲ་བོ་ཅིག་སྡིངས་ཆ་ཅིག་གནང་ཐུབ་ན་ཧ་ལས་པའི་ཡག་པོ་ཅིག་གནང་རེད་བསམ་གྱི་འདུག་ད་ང་ཚོའི་ད་ས་གནས་གཞོན་ནུ་འདྲ་བོ་ཅིག་ཡིན་ན་དེ་འདྲ་བོ་ཅིག་ཡ་བསམ་ཚུལ་ཅིག་ཡོད། ང་ཚོ་གི་ད་ལྟ་ལས་འགུལ་ཅིག་ལས་འགུལ་ཟེར་ན་ད་ལས་འགུལ་ཟེར་ནས་འགྲིག་གི་འདུག་ང་ཚོ་གི་ད་ན་གཞོན་གྱི་བགྲོ་གླེང་བགྲོ་གླེང་ཟེར་ན་ད་Tibetan Youth Forum དེ་འདྲ་ཅིག་ཚུགས་ཡ་གི་འཆར་གཞི་ཅིག་ཡོད། ད་ལོ་སྔོན་མ་ནས་བཙུགས་ཡ་གི་ད་དམིགས་བསལ་གྱི་བྱང་ཨ་རི་གི་ནང་གི་ན་གཞོན་ལ་Tibetan Youth Forum དེ་འདྲ་ཅིག་ཚུགས་ཡ་གི་འཆར་གཞི་ཅིག་ཡོད། ཁོང་ཚོས་ཀྱི་ད་བསམ་ཚུལ་ག་འདྲ་ཅིག་ཡོད་ན་བོད་པའི་གི་སྤྱི་ཚོགས་ཀྱི་ད་འཐུས་ཤོར་ག་རེ་འགྲོ་ཤག་ཡར་རྒྱས་ག་འདྲས་འགྲོ་དགོས་འདུག་དམིགས་བསལ་གྱི་ད་ཆབ་སྲིད་ཡིན་ནའི་འདྲ་ཆོས་དང་རིག་གཞུང་ཡིན་ནའི་འདྲ་སྐད་ཡིག་དང་འདི་འདྲ་གི་ཐོག་ནས་ཁོང་ཚོས་ཀྱི་བསམ་ཚུལ་བསྡུ་ཡ་གི་གོ་སྐབས་འདྲ་བོ་ཅིག་ག་ཅི་ཟེར་ན་ད་ད་ལྟའི་གི་དུས་ལ་ད་གཞོན་སྐྱེས་ཀྱི་བསམ་ཚུལ་འདི་ཏོག་ཙམ་མང་པོ་འདྲ་བོ་ཅིག་རག་ཐུབ་ཀྱི་མི་འདུག་ཁོང་ཚོས་ཀྱི་ད་བོད་པའི་གི་སྤྱི་ཚོགས་དེ་ཡར་རྒྱས་ག་འདྲ་ཅིག་གཏང་དགོས་འདུག་ཆབ་སྲིད་ཀྱི་གནས་སྟངས་འདི་ལ་ད་རྒྱབ་སྐྱོར་ཡོད་དང་མེད་དང་འདི་འདྲ་བོ་ཅིག་ད་སྡིངས་ཆ་འདྲ་བོ་ཅིག་གནང་ཐུབ་ན་ཧ་ལས་ཡག་པོ་བྱུང་གི་རེད་བསམ་གྱི་འདུག་གཞོན་ནུ་རེད། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ད་གལ་ཆེ་ཤོས་ཀྱི་ཨ་ནི་རྒྱལ་ཞེན་ལབ་ཡ་འབྱོར་བ། རྒྱལ་ཞེན་དེ་ཨ་ནི་གོང་འཕེལ་གཏང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་རྒྱལ་ཞེན་དེ་གོང་འཕེལ་བཏང་ཚར་བ་ཡིན་པས་ན་ཨ་ནི་སོ་སོ་ག་རེ་ཡིན་མིན་དང་སོ་སོ་ག་ནས་ཡོང་ཡིན་མིན་སོ་སོའི་དངོས་གནས་འབྱུང་ཁུངས་དེ་ཧ་གོ་ཡིན་པ་སོང་ཙང་། དེ་གི་ཆེད་དུ་ལ་ཨ་ནི་ད་དབུས་བོད་མིའི་སྒྲིག་འཛུགས་རེད། ཨ་ནི་བོད་གཞོན་ནུ་ལྷན་ཚོགས་གཙོས་པའི་གཞུང་འབྲེལ་མ་ཡིན་ཚོགས་པ་དེ་ཚོ་གིས་ལྷག་པར་དུ་དབུས་བོད་མིའི་སྒྲིག་འཛུགས་འདྲ་བོ་ཡིན་ན་ཨ་ནི་གཞོན་སྐྱེས་ཀྱི་རྒྱལ་སྤྱིའི་རང་གི་ཨ་ནི་རང་བཞིན་ལྡན་པའི་གཞོན་སྐྱེས་ཀྱི་འདུ་འཛོམས་ཤིག་བྱེད་དགོས། བགྲོ་གླེང་བྱས་ནས་དེའི་ཐོག་ལ་ཨ་ནི་གཞོན་སྐྱེས་མང་པོ་ཅིག་བསམ་ཚུལ་སླེབས་པ་དེ་བསམ་ཚུལ་དེ་ལ་ཨ་ནི་བསྡུ་རུབ་བྱས་ནས་མ་འོངས་པ་འཆར་གཞི་འདིང་ཡ་དེ་ཨ་ནི་གལ་ཆེན་པོ་ཅིག་མཐོང་གི་འདུག་དེ་ནས་གཞོན་སྐྱེས་དེ་ཚོ་ཨ་ནི་ད་མཐོ་སློབ་འགྲོ་བཞིན་པ་དང་ཨ་ནི་མཐོ་སློབ་ཚར་ཚར་བའི་ཨ་ནི་ལས་གཞི་མང་པོ་ཞིག་གི་ཚོང་ལས་རེད། ད་གང་ཅིའི་ཐོག་ལ་སོ་སོ་གི་བྱེད་ད་མང་པོ་ཞིག་འགོ་བཙུགས་ཡིན་པ་སོང་ཙང་། ད་དབུས་བོད་མིའི་སྒྲིག་འཛུགས་ངོས་ནས་གཞོན་སྐྱེས་དེ་ཚོ་གི་ཨ་ནི་གི་བསམ་བློ་གསར་བ་དང་ཁོ་ཚོ་གི་ཨ་ནི་གི་རེ་བ་གསར་བ་དེ་ལ་ཨ་ནི་དེ་གི་སྒྲུབ་ཡག་གི་ཆེད་དུ་ལ་ཨ་ནི་མཐུན་རྐྱེན་རྒྱག་ཡག་དང་ཨ་ནི་གཞོན་སྐྱེས་དེ་ཚོ་སོ་སོ་གི་འཐབ་རྩོད་སྒོ་ལ་ཚུར་སླེབས་ཐུབ་ཡག་གི་ཨ་ནི་བདག་པོ་རྒྱག་ཡག་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཚོགས་པ་འདིའི་ཐོག་ནས་ད་ལྟ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྲིད་སྐྱོང་རེད། ཨ་ནི་བཀའ་བློན་རེད། ད་ལྟ་གནང་བཞིན་པའི་གི་ཨ་ནི་སྤྱི་འཐུས་རེད། དེ་གཙོས་པའི་གི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞེ་པོ་ཅིག་འགོ་ཁྲིད་ནི་གསོ་སྐྱོང་ཞེ་པོ་ཅིག་གནང་ཡོད་རེད་བསམ་གྱི་འདུག་ར། དེ་མ་འོངས་པ་མུ་མཐུད་ནས་མདུན་སྐྱོད་བྱེད་དགོས་པ་དང་གཞོན་སྐྱེས་ལ་ང་ཚོ་རེ་བ་རྒྱག་དགོས་མཐུན་རྐྱེན་རྒྱག་དགོས་པ་དེ་ངས་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འདི་རེད། ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་ཁྱེད་རང་ལྟ་བུ་ཆ་མཚོན་པ་ན་ད་ལན་གྱི་ཚོགས་ཆེན་དེའི་ཐོག་ལ་ཡ་ད་ཅིག་སྦེ་ལ་ཀུ་པེ་གི་ས་གནས་གཞོན་ནུའི་གི་སྐུ་ཚབ་ཅིག་འདུག་ཟེར་ནས་ཕེབས་ཡོད་རེད་ལ། དེ་འདྲའི་འདུག་སྐབས་སུ་ད་ཅིག་འདས་པའི་ལོ་ད་མང་པོ་ཅིག་གི་སྔོན་ལ་ཡ་ད་ཅིག་གཞོན་ནུའི་ལངས་ཕྱོགས་ཀྱི་གནད་དོན་དང་འབྲེལ་བྱས་ནས་ད་གཞོན་ནུའི་གི་ཚོགས་པ་མང་པོ་ཅིག་འདུག་ཟེར་ནས་ཕྱིར་འཐེན་གནང་ཡོད་རེད། ཡིན་ན་ཡང་ཕྱིས་སུ་ད་རིམ་པས་རིམ་པས་བྱས་ནས་མོན་གྷོ་རེད། ཨ་ནི་ཅིག་སྦེང་ལོར་རེད། ལ་དྭགས་རེད། འདུག་ཟེར་ནས་རིམ་པས་སླེབས་ཡོད་རེད་བ་ལ། ད་ད་ལྟའི་ད་ལོ་ལོ་དེ་ལ་ཡ་ད་ཅིག་སྦེ་ལ་ཀུ་པེ་འདུག་ཟེར་ནས་ཞི་འགྲིག་འདུག་ཟེར་ནས་ད་དབུས་དང་མཉམ་དུ་ལ་ཡ་བྱུང་ཡོད་རེད་བ་ལ། རེད། ཡིན་ན་ཡང་ད་ད་དུང་ཅིག་ཕ་ཡུལ་ལ་ས་གནས་ལ་ཡོད་བསྡད་པའི་གི་གཞོན་ནུ་ཁག་ཅིག་གིས་ད་དུང་ཡིན་ན་ཡང་ད་ཅིག་གནད་དོན་ད་ག་རང་ཐོག་ལྷག་བསྡད་པ་དེ་འདྲ་ཡོད་འདུག་ལ། དེའི་གི་ཐད་ལ་ཡ་ཁྱེད་རང་གི་གཟིགས་ཚུལ་ག་རེ་ཡོང་གི་འདུག་འདི་རེད་ད། ང་ཚོ་གི་ད་ཉེ་ཆར་བོད་གཞོན་ནུ་ལྷན་ཚོགས་ལ་ཡ་ད་ཉེ་བའི་གི་ནང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོད་རེད། ཨ་ནི་ད་ང་རང་ངོས་ནས་ངོས་འཛིན་འདྲ་པོ་ག་རེ་ཞུ་གི་ཡོད་ལབ་ན་ད་ག་ལབ་དགོས་རེད། ང་ཚོ་གི་དམངས་གཙོ་གི་གོ་རྟོགས་མེད་པ་དང་། ཨ་ནི་གི་འཐབ་རྩོད་ལ་ག་ལབ་དགོས་སོ་སོ་གི་མུ་མཐུད་ནས་འགན་མ་འཁུར་ལ་རྗེས་ལ་ཨ་ནི་དེ་གི་དཀའ་ངལ་འཕྲད་དེ་བཟོ་མཁན་ཅིག་ཡོད་རེད། ཆེད་དུ་ད་ང་བཤད་རྒྱུ་དེ་ཡིན་གྱི་མ་རེད། ཡིན་ན་ད་དགྲ་བོ་རྒྱ་ནག་གི་ལག་ཆ་ཆགས་ཡོད་ཅེས་ང་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ཡང་ད་བོད་གཞོན་ནུ་ལྷན་ཚོགས་ལ་ཡི་ལྟ་བ་ལངས་ཕྱོགས་དབུས་བོད་མིའི་སྒྲིག་འཛུགས་རེད། སྐྱབས་མགོན་རིན་པོ་ཆེ་གོང་དུ་བཀུར་བའི་ཐོག་ནས་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་རེ་བ་བཅོལ་ས་གི་ཚོགས་པ་ཆགས་ཡིན་པ་སོང་ཙང་། ཨ་ནི་ད་ལྟ་མུ་མཐུད་ནས་ཚོགས་པ་དེ་ད་གཅིག་སྒྲིལ་གྱིས་མུ་མཐུད་ནས་འགྲོ་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་གི་དམངས་གཙོ་གི་ནང་ལོགས་ལ་ལྟ་བ་དང་ལངས་ཕྱོགས་ཏོག་ཙམ་དཀའ་ངལ་ཡོང་བ་དེ་ཡིན་ན་བོད་གཞོན་ནུ་ལྷན་ཚོགས་ཀྱི་མིང་དེ་འཁྱེར་ནས་ད་ལྟ་བོད་གཞོན་ནུ་ལྷན་ཚོགས་ཆེད་མ་འོངས་པ་སུ་ཆགས་འོང་ཧ་གོ་བ་མ་རེད། ཚོགས་པ་སུ་ཡིན་ན་ཡོད། དེའི་མིང་དེ་འཁྱེར་ནས་ཨ་ནི་མིང་དེ་འཁྱེར་ནས་སོ་སོ་གི་ད་ཀྱི་མིང་བཟོ་ཡ་རེད། སོ་སོ་གི་ཀྱི་ཁེ་ཕན་སྒྲུབ་ཡ་ཆེད་དུ་ལ་ད་ངས་དངོས་གནས་དྲང་གནས་བོད་བློ་ཕམ་ཆེན་པོ་ཡང་ཁྲིམས་འགལ་དང་རྒྱལ་སྤྱིའི་ཁྲིམས་དང་དེ་ཡིན་ན་རེད། གང་ཅིའི་ཐོག་ཏུ་ཡིན་ན་བོད་མིའི་སྒྲིག་འཛུགས་བཅའ་ཁྲིམས་དང་བཅས་པ་ཡིན་ན་འདི་ཁྲིམས་འགལ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཡིན་པས་ན་ད་ལྟ་ཨ་ནི་དཀའ་ངལ་ཆུང་ཆུང་གི་དེ་ཚོ་ང་ཚོ་བོད་གཞོན་ནུ་ལྷན་ཚོགས་ཀྱིས་ཨ་ནི་ཁ་ནང་མ་ཁ་ནང་རང་བཟོ་གི་རེད། གསོ་ཡ་གི་ཆེད་དུ་ལ་ང་ཚོ་གིས་འབད་བརྩོན་བྱེད་ཀྱི་རེད། དེ་ལ་དམིགས་བསལ་གྱི་སེམས་ཁྲལ་བྱེད་དགོས་ཞེ་པོ་ཞེ་པོ་ཅིག་ངས་ཀྱིས་མཐོང་གི་མི་འདུག་ཡིན་ན་ཡང་མ་འོངས་པ་ང་ཚོ་གིས་ཨ་ནི་ད་བོད་ཀྱི་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཁོ་ཚོ་གི་སྙིང་སྟོབས་ལ་རྒྱ་བློས་གཏོང་དགྲ་བོ་རྒྱ་ནག་ལ་དངོས་གནས་གདོང་ལེན་བྱེད་ཀྱི་ཡོད་རེད། ནང་ང་བཙན་བྱོལ་ནང་ལོགས་ལ་ང་ཚོ་སྤུན་ཟླ་ཨ་ནི་ད་འབུམ་གཅིག་དང་ཁྲི་ལྔ་ལྷག་ཅིག་གི་ཤི་གི་ཡོད་རེད། དེ་ནང་ལ་ཡོད་མཁན་དེ་ཚོ་ང་ཚོ་གི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ། ལྟ་བ་ལངས་རྒྱུ་ག་རེ་ཡིན་པས་ན་ང་ཚོ་གི་ཨ་ནི་ཀྱི་གུ་ཡངས་དང་གུ་ཡངས་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་དབུ་ལ་བཞག་པའི་ཐོག་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཀྱི་འཛིན་སྐྱོང་བྱེད་པའི་ཐོག་ནས་ང་ཚོ་གཞུང་འབྲེལ་མ་ཡིན་པའི་ཐོག་ནས་དམངས་གཙོ་གི་རང་བཞིན་གྱི་ཐོག་ནས་ང་ཚོ་མུ་མཐུད་ནས་འཐབ་རྩོད་བྱེད་དགོས་པ་དང་། ལྷག་པར་དུ་ཨ་ནི་ཀྱི་ཆོལ་ཁ་ཆོས་ལུགས་ཀྱི་མིང་འཛིན་དེ་ཉིད་དེ་ཚོ་ལ་ཨ་ནི་ད་དེ་འདྲའི་བྱེད་ཡ་མེད་རྒྱུ་ཞིག་ང་ཚོ་རྒྱལ་སྤྱིའི་ཐོག་ལ་ནི་གོ་སྐབས་ཆེན་པོ་ཞེ་པོ་ཅིག་ཤོར་འགྲོ་ཡ་ལ། དེ་ཡིན་པ་སོང་ཙང་ང་ཚོ་ཚང་མས་གཅིག་སྒྲིལ་བྱེད་དགོས་ཡ་ཅིག་ལ་ནི་ཀྱི་ལྟ་བ་ལངས་རྒྱུ་ག་རེ་ཡིན་ན་ནི་ཡོང་སྲིད་པ་ཅིག་དང་། སྔོན་མའི་བྱུང་རབས་ནང་ལ་ནི་རྒྱ་གར་གྱི་ལོ་200་ལྷག་ཙམ་ནང་ལ་ལྟ་བ་ལངས་རྒྱུ་མང་པོ་ཅིག་འཐབ་རྩོད་བྱུང་ཡོད་རེད། ཡིན་ན་ཡང་ད་མཐར་ཐུག་འགྲུབ་ཡ་ད་གཅིག་པ་ང་ཚོ་ཡིན་ནི་བོད་ཀྱི་བདེན་མཐའ་གསལ་ཡ་དེ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་འདྲ་བ་ནི་བོད་རང་བཙན་བསྐྱར་གསོ་བྱེད་ཡ་གི་ད་དམིགས་ཡུལ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་གོང་དུ་བཀུར་བའི་ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་འདི་ང་ཚོ་ནི་བོད་ནང་ལ་ཅིག་ཕར་ཕེབས་མ་ཐུབ་པ་ཡིན་པས་ན་ངའི་ངོས་ནས་འཐབ་རྩོད་ལ་དངོས་གནས་དྲང་གནས་གྱོང་གུད་ཆེན་པོ་ཅིག་འཐབ་རྩོད་དོན་བྱས་ཡོད་ན་ཆོས་ཕྱོགས་དོན་བྱས་ཡོད་ན་ངས་ང་ཚོ་གྱོང་གུད་ཆེན་པོ་ཅིག་ངས་ངོས་འཛིན་བྱས་ཡོད། ང་རང་ག་རེ་བསམ་གྱི་ཡོད་ལབ་ན། ལྷ་ས་ནས་རྡ་རམ་ས་བར་ལ་ང་ཚོ་གསེར་ཟམ་པ་ཞེ་པོ་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད། ཀྱང་དེའི་གསེར་གྱི་ཟམ་པ་མཚོན་བྱེད་འདྲ་བོ་དང་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ལ་བརྟེན་ནས་བོད་ནང་གི་གཞིས་ལུས་སྤུན་ཟླ་ཚོ་སྙིང་སྟོབས་ལ་རྒྱ་མུ་མཐུད་ནས་བློས་གཏོང་བྱེད་ཡ་དེ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་རང་གི་ནི་བཀའ་དྲིན་ཆགས་བསྡད་ཡོད་རེད། ནི་ད་ང་ཚོ་དེ་འདྲ་ཞུ་ཡ་དེ་ནི་བོད་རང་བཙན་བསྐྱར་གསོ་བྱེད་ཡ་དེ་ལ་ནི་ང་རང་འདྲ་བོ་ཡིན་ན་ནི་བྱུང་ཡིན་ན་བསམ་ཡ་གི་རེ་བ་དང་ནི་ཡིད་ཆེས་ཞིག་ཡོད་ལ་ཞུ། ད་ལྟའི་ཆ་ལ་ཡ་རྡ་རམ་ས་ལ་གནམ་གཤིས་རྐྱེན་པས་ང་ཚོའི་ས་གནས་དེ་འདུག་ཟེར་ནས་བརྗེ་པོ་རྒྱག་དགོས་ཁེལ་སོང་། ཨ་ནི་ང་ཚོའི་ལས་རིམ་དེ་མུ་མཐུད་ནས་འདུག་ཟེར་ནས་བསྐྱང་གི་ཡིན། ཨ་ནི་ད་དང་པོ་དེ་ལ་ངས་ད་དྲི་བ་དོན་འདི་ལ། ལགས་སོ། ཨ་ནི་ད་ཅིག་སོ་སོའི་གི་ལངས་ཕྱོགས་ཅིག་ཡོང་རེད་བ་ལ། ལགས་ལགས། ལངས་ཕྱོགས་དེ་ལ་ཡ་ད་ཅིག་གདོང་ལེན་བྱེད་དགོས་ཡ། དཔེར་ན་ཆ་བཞག་པ་ན་སྤྱི་ཚོགས་ནང་ལོགས་རེད། ད་ག་ནང་བཞིན་སོ་སོའི་ནང་མིའི་ནང་ལོགས་ནས་རེད། སྤུན་ཀྱག་ནང་ལོགས་ནས་རེད། དེ་འདྲའི་གི་ཐད་ལ་ཡང་ཁྱེད་རང་ལ་དཀའ་ངལ་བྱུང་བ་དེ་འདྲ་ཡོད། ད་དཀའ་ངལ་ལ་ནས་དཀའ་ངལ་དེ་འདྲ་ད་དམིགས་བསལ་བྱུང་མ་སོང་སྟེ། ཡིན་ནའི་མི་མང་ནང་ལ་ད་དུང་ཡིན་ནའི་ཅིག་ལངས་ཕྱོགས་སྒང་ལ་རྩོད་རྙོག་འདྲ་བོ་ཅིག་ཏོག་ཙམ་བསྡད་འདུག་ད་འདི་ངས་གོང་དུ་ཞུས་པ་ནང་བཞིན་རེད། གོང་ས་མཆོག་གི་ལངས་ཕྱོགས་འདི་ཡང་དག་པའི་མང་གཙོའི་ལྟ་བ་རེད། མང་གཙོའི་ལྟ་བ་ན་ལྟ་གྲུབ་རེད། བསམ་ཕྱོགས་རེད། ལངས་ཕྱོགས་འདྲ་མིན་ཡོང་ཆོག་གི་རེད། ཚང་མ་ཕར་ཚུར་གུས་བརྩི་ཞུས། ངས་ག་འདི་ཡག་ག་འདུག་འདིའི་ཕྱོགས་ལ་རྒྱབ་སྐྱོར་གནང་བྱས་ཨ་ནི་མདུན་སྐྱོད་བྱས་ན་འདི་ཏག་ཏག་བསྡད་ཀྱི་རེད་བསམ་གྱི་འདུག་ངས་དེ་འདྲའི་འདྲ་བོ་ཞིག་ནམ་རྒྱུན་ང་རང་ཚོ་ས་རྒྱུས་ལ་བཤད་བསྡད་ཀྱི་ཡོད། ང་རང་ཡིན་ནའི་བསམ་ཚུལ་དེ་འདྲ་ཅིག་རང་ཐོག་ནས་འགྲོ་གི་ཡོད། ཞར་དང་ཞོར་ལ་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་འདི་ཨ་ནི་སྤྱི་ཚོགས་ཞབས་ཞུ་ཡིན་ནའི་རེད། འཐབ་རྩོད་ཀྱི་ལས་འགུལ་སྡིངས་ཆ་ཆེན་པོ་ཞིག་འདུག་སྡིངས་ཆ་འདིའི་བརྒྱུད་ནས་ང་རང་གི་འཐབ་རྩོད་ཀྱི་ལས་འགུལ་ང་རང་གི་ངོས་ནས་ཀོན་ཊི་བིའུ་ཊི་བྱེད་ཐུབ་པ། སྤྱི་ཚོགས་ལ་ཕན་པ་དེ་འདྲ་ཅིག་བསམ་བློ་གི་ཐོག་ནས་ཨ་ནི་ཞུགས་བཞིན་པ་ཡིན་ལ་ཞུ་ཡ་ཞུ། ཨ་ནི་རྒན་ལགས་འདྲ་བོ་བྱས་ན་སོ་སོའི་ལངས་ཕྱོགས་ལ་ཡ་ད་ཅིག་ བརྒྱུད་རིམ་གྱི་ཁྲོད་ནས་ཅིག་དཀའ་ངལ་བྱུང་བཞག་པ་འདྲ་བོ་དང་དེ་འདྲ་ཡོད། དཀའ་ངལ་འཕྲད་བཞག་པ་ཅི་ཡང་མེད། གང་ཡིན་ཟེར་སོང་ན་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ང་རའི་གི་བསམ་བློ་བཏང་ཕྱོགས་དང་གཞོན་ནུའི་གི་ལྟ་བ་གཉིས་མཐུན་གྱི་འདུག་ཟེར་ནས་ཞུ་ཡ་ཡིན། སྤྱིར་བཏང་གི་ད་གཞོན་ནུའི་ནང་ལོགས་ལ་ཡ་ད་ཅིག་ཕེབས་ཡོང་དུས་སྐབས་སུ་རང་བཙན་གཙང་མའི་གི་ད་ཅིག་ལངས་ཕྱོགས་ཅིག་ཡོད་པ་རེད་བ། ད་ཡིན་ན་ཡང་ད་ང་རང་ཚོའི་གི་གཞོན་ནུའི་ནང་ལོགས་ནས་དཔེར་ན་ཆ་བཞག་པ་ན་འགོ་ཁྲིད་རིམ་པ་གི་ནང་ལོགས་ལ་ཡ་ད་ཅིག་དེ་སྔོན་ལ་གཞོན་ནུའི་གི་ད་ཅིག་རང་བཙན་གཙང་མའི་གི་བཞེངས་ཕྱོགས་ཅིག་བཞེངས་བྱས་ནས་ཕྱག་ལས་གནང་། ཕྱིས་སུ་ཡང་ཅིག་སོ་སོའི་གི་བསམ་བློ་ལ་འགྱུར་བ་འགྲོ་བྱས་ནས་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་དེ་ནས་དང་ལངས་ཕྱོགས་ལ་འགྱུར་བ་འགྲོ་བསྡད་ཡ་དང་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ཨ་ལ། དེ་འདྲའི་གི་ཐད་ལ་ཡང་ཁྱེད་རང་གི་དགོངས་ཚུལ་འདྲ་བོ་ཅིག་ག་རེ་ཡོང་གི་འདུག་དེ། ལགས་རེད། ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་དམངས་གཙོ་མར་གསོལ་རས་གནང་། ད་ང་ཚོ་དམངས་གཙོ་གི་ནི་ལམ་སྲོལ་གྱི་ཨ་ནི་འགྲོ་བཞིན་པ་ཆགས་ཡོད། དམངས་གཙོ་ནང་ལོགས་ལ་ཨ་ནི་གཙོ་བོ་སོ་སོ་གི་ལྟ་བ་ལངས་ཕྱོགས་ཨ་ནི་སྣ་མང་ཅིག་ཡོད་པ་དེ་དམངས་གཙོ་ཚད་ལྡན་ཅིག་ཆགས་ཀྱི་ཡོད་རེད། ཨ་ནི་རིམ་པ་སོང་ཙང་ཨ་ནི་སྔོན་གྱི་དབུས་རྒྱུན་དེ་ཚོ་ཁོང་ཚོ་གི་སྐབས་དང་དུས་སུ་སྤེལ་བའི་བོད་མི་རིགས་དང་རྒྱལ་ཁབ་ཀྱི་ཐོག་ལ་ཨ་ནི་འཐབ་རྩོད་ལ་ཨ་ནི་ངས་མུ་མཐུད་ནས་ཁོང་ཚོ་གི་སོ་སོ་གི་ནུས་པ་གང་ཡོད་བཏང་ཡོད་རེད། ད་ལྟ་ཡིན་པས་ན་ད་སོ་སོ་གི་ལྟ་བ་ལངས་ཕྱོགས་ལ་རྐྱེན་པས་ད་གཞན་ཞིག་ལ་ད་ཏིག་ཙམ་འགྱུར་བ་འགྲོ་ཡིན་པས་ན་ཁོ་ཚོ་གི་རྩ་བའི་གི་བོད་ཀྱི་མཐར་ཐུག་གི་འཐབ་རྩོད་དང་ནི་ཀྱི་བོད་མིའི་སྒྲིག་འཛུགས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ནི་བཀའ་བཞིན་སྒྲུབ་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ད་རང་ཉིད་འདྲ་བོ་ཡིན་པས་ན་བོད་གཞོན་ནུ་ལྷན་ཚོགས་ཀྱི་ལྟ་བ་ལངས་ཕྱོགས་འདི་ཚོགས་པ་ཅིག་ད་སྒྲིག་འཛུགས་ཡིན་ཆགས་བསྡད་ཡོད་རེད། སྤྱི་ཡོངས་ནས་བོད་རང་བཙན་ལ་བདེན་པ་ཅིག་ཡིན་པ་དང་དངོས་ཡོད་གནས་ཚུལ་ཅིག་ཡིན་པ་དང་བོད་དེ་རྒྱ་ནག་གི་ཆ་ཤས་ཤིག་མིན་པ་དང་། འོ་དེ་འདྲ་ཡིན་པ་སོང་ཙང་འདིའི་ཚོགས་པ་དེ་ཧ་ལས་པའི་གལ་ཆེན་པོ་ཞིག་དང་ནི་མ་འོངས་པ་ཚོགས་པ་འདི་ལ་ནི་དངོས་གནས་དྲང་གནས་མ་འོངས་པ་བོད་རང་བཙན་ཐོབ་ནས་ད་རྒྱ་གར་གྱི་ནི་རྒྱ་གར་གྱི་ནི་ཡུཐ་ཀོང་གྷི་རེས་ལ་དང་ཨ་ཧྥི་རི་ཀ་གི་ཡུཐ་ཀོང་གྷི་རེས་ནང་བཞིན་གྱི་མ་འོངས་པ་བོད་རང་བཙན་ཐོབ་ནས་ནི་ཊི་བེཊ་ཡུཐ་ཀོང་གྷི་རེས་དེ་བོད་གཞོན་ནུ་ལྷན་ཚོགས་འདིའི་ཐོག་ནས་མ་འོངས་པ་ཅིག་ཡོང་གི་རེད་བསམ་ཡ་ཅིག་སོ་སོ་ཡིན་ན་དེ་འདྲའི་གི་ཅིག་བོད་ནང་གི་མ་འོངས་པ་བོད་རང་བཙན་སླར་གསོ་ཐོབ་ནས་དེ་འདྲའི་ཅིག་གི་དེ་ནང་ལ་མཉམ་ཞུགས་བྱེད་ཡ་མ་རག་པ་ཡིན་པས་ན། འདི་འདྲའི་ཅིག་གི་གོ་སྐབས་ཤར་བ་ཡིན་ན་སོ་སོ་ད་དངོས་གནས་དྲང་གནས་ད་ཤི་བ་ཡིན་ན་ནི་འགྱོད་པ་མེད་དུ་ཆགས་ས་རེད་བསམ་འདུག་ལགས་སོ། ཁྱེད་རང་གིས་སོ་སོའི་ལངས་ཕྱོགས་བྱུང་དགོས་རེད་བ་ལ། དེ་ད་ཅིག་སྲ་བརྟན་གནས་ཡ་ལ་གདེང་ཚོད་འདྲ་བོ་ཅིག་ག་ཚོད་ཡོད། ང་ཨ་ནི་ཁ་ལ་བོད་ནང་ལ་སྐྱེས། ཨ་ནི་རྒྱ་གར་ལ་ཡོང་བ་ཡིན། བོད་ནང་གི་དཀའ་ངལ་མང་པོ་ཞིག་ངེད་ཀྱི་གནས་སྟངས་མང་པོ་ཞིག་ཧ་གོ་ཡིན་པ་སོང་ཙང་ཨ་ནི་ད་ད་ལྟའི་གི་གནས་སྐབས་འདི་ལ་ཡོད་ན་བོད་རང་བཙན་ལ་ནི་བསྐྱར་གསོ་བྱེད་དགོས། ལྷག་པར་དུ་ང་ཚོ་བོད་ཀྱི་འཐབ་རྩོད་འདིའི་ཐོག་ལ་གི་ལྟ་བ་ལངས་ཕྱོགས་མང་པོ་ཞིག་དགོས་ཡ་གལ་ཆེན་པོ་ཡིན་པ་སོང་ཙང་བོད་རང་བཙན་ནི་མུ་མཐུད་གནས་དགོས་ཡ་ཅིག་ནི་མ་འོངས་པ་ཡིན་པས་ན་ད་ང་ཚོ་གི་ནི་གཞོན་སྐྱེས་ཡིན་པས་ནི་རེད། མ་འོངས་པ་ལོ་རྒྱུས་ཐོག་ནས་འགྲོ་དགོས་ན་བོད་རང་བཙན་འདིའི་ཐོག་ནས་ང་ཚོ་གི་རྒྱལ་རྒྱན་རེད། མ་འོངས་པ་འཐབ་རྩོད་གོང་འཕེལ་བྱེད་ཡ་ཆེད་དུ་ལ་ཨ་ནི་བོད་རང་བཙན་འདི་གི་མུ་མཐུད་ནས་བོད་གཞོན་ནུ་ལྷན་ཚོགས་ལ་གནས་དགོས་ཡ་ད་དེ་གནད་འགག་གལ་ཆེན་པོ་ཞེ་པོ་ཅིག་མཐོང་འདུག་ནི་དམངས་གཙོའི་རང་བཞིན་ཐོག་ནས་བསམ་བློ་བཏང་ཡོད་པས་ན་རེད། ནི་རྒྱལ་སྤྱིའི་གི་གནས་སྟངས་ལྟ་གི་ལྷག་པར་དུ་ཉེ་བའི་གི་ནི་དུས་ཚོད་འགྱུར་བ་ཤུགས་ཆེན་པོ་ཞིག་བསྟན་ནས་ཨ་ནི་ད་བོད་རང་བཙན་གྱི་ནི་གོམ་པ་གི་རྒྱག་ཡ་གི་མདུན་ལྗོངས་ཆེ་རུ་འགྲོ་ཡ་གི་ནི་ཨ་ནི་དེ་རིགས་ཀྱི་མཐོང་འདུག་ཞུ་བ་ཡིན་ལ། ལགས་སོ། ཆུ་ཚང་ལགས་ཡིན། ཆུ་ཚང་ལགས་ད་ལྟ་ཕ་ཡུལ་ལ་མི་ནི་སོ་ཊ་ལ་ཡ་སོ་སོའི་ཅིག་ལས་གནས་རེད། ག་རེ་གནང་བསྡད་ཀྱི་ཡོད། ཨ་ནི་ཅིག་མ་འོངས་པ་དམིགས་ཡུལ་ག་རེ་འདྲ་ཅིག་ད་ལྟ་ང་མཐོ་རིམ་སློབ་གྲྭའི་གི་སློབ་ཕྲུག་ད་རྒྱ་གར་དང་ཨ་རི་གི་གཅིག་བྱས་ན་ད་སློབ་གྲྭ་གི་འགྲོ་སྟངས་དེ་ཏིས་ཁག་ཁག་ཡོད་རེད། ཡིན་ན་ཡང་ད་ད་ལོའི་ནས་ངེད་ཀྱི་ད་བེ་ཆི་ལར་གི་དེ་ཚར་རེད། བྱས་ཙང་ད་ཚོགས་ཆེན་གྱི་ཚར་བའི་རྗེས་ལ་ནི་ང་ལོག་འགྲོ་བའི་གི་ཉིན་སང་ཉིན་རང་ལ་ང་སློབ་གྲྭ་འགྲོ་དགོས་ཡོད་རེད། ངེད་ཀྱི་མ་སི་ཊར་གི་མུ་མཐུད་ནས་འགྲོ་ཡོད་བ། མ་འོངས་པའི་དམིགས་ཡུལ་ད་ད་ལྟ་ང་དམིགས་བསལ་གྱི་ད་སློབ་གྲྭ་འདི་ཧ་ལས་པའི་གལ་ཆེན་པོ་བརྩིས་ཙང་། སློབ་གྲྭ་གི་རྗེས་ལ་ག་རེ་བྱེད་མ་བྱེད་ཞེ་པོ་ཅིག་བསམ་བློ་བཏང་ཡ་དུས་ཚོད་རག་གི་མི་འདུག་ཡིན་ན་ཡང་བོད་པའི་གི་ད་སྤྱི་ཚོགས་ལ་ཞབས་ཞུ་ཞུ་ཡ་ཡིན་ནའི་འདྲ། ད་སྤྱི་ཡོངས་ཀྱི་ཨ་རི་གི་ད་ག་ཚོད་རེད། ད་མི་མང་ལ་ད་ཞབས་ཞུ་གནང་ཡ་ཡིན་ནའི་འདྲ། ད་འདི་འདྲ་བོ་ཅིག་ད་ལས་ཀ་འདྲ་བོ་ཅིག་བྱས་རེད། ག་ཚོད་རེད། ད་ཐེ་ཚོམ་རྩ་ནས་མི་འདུག་ད་ལོ་10་15་ཞིག་གི་རྗེས་ལ་ད་ག་འདྲ་བྱུང་མ་བྱུང་ང་ལབ་ཐུབ་ཀྱི་མི་འདུག་ཡིན་ན་ཡང་ད་གཅིག་བྱས་ན་ད་སྲིད་སྐྱོང་ལངས་མ་ལངས་ང་ལབ་ཐུབ་ཡ་མེད། ཡིན་ན་ཡང་ད་འོས་ཤོག་བླུག་ཡ་ཡིན་ན་ནི་ད། ད་ལྟ་ནས་གྲ་སྒྲིག་བྱེད་དགོས། ད་ལྟ་ནས་གྲ་སྒྲིག་བྱེད་རོགས་གནང་ཟེར་འདྲ་བོ་ཅིག་ད་འདི་ད་རྩེད་མོ་རང་ཡིན། ཡིན་ན་ཡང་རྩེད་མོ་རང་ཡིན་ཟེར་ན་ད་བརྒྱ་ཆ་100་མ་ ཡོང་སྲིད་ཀྱི་རེད་ད། ཡོང་སྲིད་ཀྱི་རེད་ད། དངོས་གནས་རེད་ད། ཡོད་ཅིག་ཡོད་ད། ཡོད་རག་ས་བཞག་ནས། ད་ལན་གྱི་ཚོགས་ཆེན་ཐེངས་18་དེའི་ཐོག་ལ་རང་ལ་གཙོ་བོ་འདྲ་བོ་ཅིག་ག་རེ་གླེང་ཐུབ་བྱུང་། ལགས། ད་ང་རང་འདྲ་ཆ་བཞག་ན་ད་རིང་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ལ་ཐེངས་མ་དང་པོ་འཛུལ་ཞུགས་གནང་གི་ཡོད། ང་ དངོས་སུ་ཏིག་ནམ་རྒྱུན་གཞོན་ནུ་གི་ལས་འགུལ་ཁག་ལ་ད་མཉམ་ཞུགས་གནང་གི་ཡོད་རེད་དེ། ཡིན་ནའི་རྒྱུན་ལས་ཀྱི་ལས་ཐོག་གི་ཐོག་ནས་དེ་རིང་ཐེངས་མ་དང་པོ་འཛུལ་ཞུགས་ཞུ་དུས་དངོས་གནས་ཚོགས་ཆེན་སླེབས་དུས་སྤོབས་པ་ཆེན་པོ་དགའ་ཚོར་ཆེན་པོ་ཞིག་སྐྱེས་སོང་། ང་ཚོ་ད་ལན་ཚོགས་ཆེན་སྐབས་18་ལ་གཟིགས་པ་རེད་ཟེར་ནས་ས་གནས་ཁག་45་ལྷག་ཙམ་ནས་ཕེབས་ཡོད་རེད་དེ། ཡིན་ནའི་ཅིག་རྒྱུན་ལས་རེད་ཚོགས་བཅར་བ་ཤུགས་ཆེ་ཅིག་གཞོན་སྐྱེས་ཤ་སྟག་རེད་ཤག་གྲོས་གཞི་ཁག་འདི་ཚོ་སྒང་ལ་ང་ཚོ་གོ་བསྡུར་གླེང་མོལ་གླེང་སློང་གནང་བའི་སྐབས་སུ་དངོས་གནས་ཁོ་རང་སོ་སོ་བསམ་ཚོར་ཆེན་པོའི་ཐོག་ནས་སེམས་ཤུགས་ཆེན་པོའི་ཐོག་ནས་འགན་འཁུར་ཆེན་པོ་ཅིག་ཡོད་བསམ་ནས། གཞིས་བཞུགས་བོད་མི་རྣམས་ཀྱི་མགྲིན་ཚབ་པ་ཡིན་བསམ་ནས་ཁོང་རྣམ་པའི་མངོན་འདོད་སྒྲུབ་པ་དེ་ང་ཚོ་གི་ལས་འགན་ཡིན་བསམ་པའི་སེམས་ཤུགས་ལྷག་བསམ་ཧ་ལས་པའི་ཤུགས་ཆེན་པོའི་ངང་ནས་ཁོང་རང་ཚོ་སོ་སོའི་སེམས་ཤུགས་བཞག་སོང་། ལས་འགུལ་ག་འདྲས་སྤེལ་ཆོག་རེད་དང་ཡང་གསར་གཏོད་ཀྱི་རྣམ་པ་ག་འདྲས་སྤེལ་བ་སྦྱར་སོང་པ་དངོས་གནས་ཁོ་རང་སྤོབས་པ་ཆེན་པོ་སྐྱེས་སོང་། ནམ་རྒྱུན་དུ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ལབ་དགོས་རེད། དེ་དངོས་གནས་ལྷན་ཚོགས་དེ་སྒྲིག་འཛུགས་ལབ་མཁན་དེ་འདྲས་འདུག་སྒྲིག་འཛུགས་ལབ་དགོས་དངོས་གནས་ཁོ་རང་ག་ཞིག་རྒྱུ་མཚན་ག་ཞིག་ཡིན་པ་ཤེས་དུས་ཙམ་པ་དངོས་གནས་དགའ་སྤོབས་ཆེན་པོ་བྱུང་། དངོས་གནས་མ་འོངས་པ་ཡིན་ནའི་ཅིག་གཞོན་ནུའི་སྒྲིག་འཛུགས་ནང་ལ་མུ་མཐུད་ཞུགས་བྱས་ཅིག་ལས་འགུལ་ཐོག་ལ་ག་དུས་རམ་འདེགས་བྱེད་དགོས་འདུག་ག་དུས་མཉམ་ཞུགས་གནང་དགོས་འདུག་མུ་མཐུད་དེ་འདྲ་བྱེད་ཀྱི་འདོད་བློ་ཆེན་པོ་ཞིག་འཕར་སོང་། ད་ལན་གྱི་ད་ཡང་ཚོགས་ཆེན་ཐེངས་18་དེའི་ཐོག་ལ་གནད་དོན་གལ་ཆེ་བ་དེ་འདྲ་ག་རེ་བྱུང་ཡོད། ང་རང་འདྲ་བོ་ནི་གལ་ཆེན་པོ་བྱས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཅིག་འབུལ་ཡ་གལ་ཆེན་པོ་ཅིག་གནང་ཡིན། དེ་ནི་ང་ཚོ་ད་གལ་ཆེ་ཤོས་ཅིག་ནི་ད་ང་ཚོ་འཐབ་རྩོད་མུ་མཐུད་ནས་གནས་དགོས། ལྷག་པར་དུ་ནི་བོད་རང་བཙན་ཡིན་པ་རྒྱལ་སྤྱིའི་གི་ཐོག་ལ་ནི་ཅིག་ཁྱབ་སྤེལ་བྱེད་ཡ་རེད། ཁྲིམས་གཏུག་བྱེད་ཡ་རེད། ཨ་ནི་དགྲ་བོ་རྒྱ་ནག་གིས་ད་ལྟ་ཨ་ནི་འཛམ་གླིང་ཡོངས་ལ་ཏོག་དབྱིབས་ནད་དུག་གཙོས་པའི་ད་ཅིག་རྒྱ་ནག་ལ་སྐྱག་རྫུན་བཤད་དེ་ཉལ་ད་ང་ཚོ་གི་ཐེར་འདོན་བྱེད་ཡག་གི་ཨ་ནི་ལས་འགུལ་སྤེལ་དགོས་ཡ་གལ་ཆེན་པོ། ལྷག་པར་དུ་ད་འཛམ་གླིང་ཡོངས་ལ་ཏོག་དབྱིབས་ནད་དུག་གི་ཞི་འཇམ་བྱེད་དེ་སྐབས་སུ་ལ་རྒྱ་ནག་གི་ཨ་ནི་ཏོག་དབྱིབས་ནད་དུག་ཁ་གཡར་ནས་ད་སོ་སོ་གི་ཤ་ཁྲག་གཅིག་པའི་གི་བོད་རིགས་སྤུན་ཟླ་ཚོ་དཀའ་ངལ་འདིར་འཕྲད་ཡོད་དེ་ལ་ང་ཚོ་གདུང་སེམས་མཉམ་སྐྱེད་དང་འཕྲལ་དུ་ཨ་ནི་མཚམས་འཇོག་བྱེད་དགོས་ཡ་གི་ཨ་ནི་ང་ཚོ་གི་རྒྱུ་ཤུགས་ཆེན་པོ་ཆགས་སོང་། དེ་ནས་ད་ལྷག་པར་དུ་ནི་གཞོན་སྐྱེས་དེ་ཚོ་མ་འོངས་པ་དང་རེ་བ་རྒྱག་ས་ཡིན་པ་མཐོ་སློབ་འགྲོ་དེ་ཡིན་གཞོན་སྐྱེས་དེ་ཚོ་ལ་ཅིག་དེ་ལ་ད་ཅིག་སློབ་ཡོན་འབུལ་ཡ་རེད། ཨ་ནི་ན་གཞོན་གྱི་གཟེངས་རྟགས་འབུལ་ཡ་དེ་འདྲའི་གི་ང་ཚོ་གི་ཅིག་ད་བགྲོ་གླེང་སླེབས་ཡོད་རེད། ལྷག་པར་དུ་ད་བོད་གཞོན་ནུ་ལྷན་ཚོགས་ཀྱི་གལ་ཆེ་ཤོས་འདྲ་བོ་ཅིག་ག་ལབ་ན་ནི་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་ད་ཚོགས་པ་འདི་འདྲ་ཆགས་བསྡད་ཡིན་པ་སོང་ཙང་ད་ང་ཚོ་གི་བཙན་བྱོལ་ནང་ལོགས་ལ་ད་དཀའ་ངལ་འཕྲད་བཞིན་པ་འདི་ལ་ཨ་ནི་ཅིག་ང་ཚོ་གཅིག་སྒྲིལ་ཐོག་ནས་ཚུར་མཉམ་རུབ་ག་འདྲས་བྱེད་ཡ་འདུག་གཅིག་སྒྲིལ་གྱི་མཉམ་རུབ་ཐོག་ནས་ནི་ང་ཚོ་ཡི་མ་འོངས་པ་འཐབ་རྩོད་དེ་རྒྱལ་སྤྱིའི་ཐོག་ལ་ག་འདྲས་སེ་འགྲོ་ཐུབ་ཡ་འདུག་དེའི་སྐོར་ལ་ང་ཚོ་ནི་བགྲོ་གླེང་ཤུགས་ཆེན་པོ་ཞིག་བྱུང་སོང་ལ་ཞུ་ཡིན། གཞོན་ནུའི་ནང་ལ་ཡ་ལས་ཀ་བྱས་ནས་ལོ་27་གྱི་རིང་ག་ལ་ཡ་འགན་འཛིན་ལྷན་ཚོགས་དང་ཚོགས་ཆེན་མང་པོ་ཞིག་བཅར་མྱོང་། དམིགས་བསལ་ད་རིང་ཚོགས་ཆེན་སྐབས་18་པའི་འདིའི་ཐོག་ལ་ཡ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕེབས་ཤག་འདི་ང་རང་སེམས་ལ་ཡ་ཧ་ཅང་གི་དགའ་ཚོར་སྐྱེས་སོང་། འདི་དང་གཅིག་བྱས་ཨ་ནི་ད་རིང་གི་ཚོགས་ཆེན་འདིའི་ཐོག་ལ་ཡ་གལ་ཆེ་ཤོས་གཅིག་དབུས་རྒྱུན་གྱི་སྒྲིག་གཞི་འདིའི་ཐོག་ལ་ཡ་ང་ཚོ་བགྲོ་གླེང་བྱུང་བ་རེད། ད་ངས་དྲི་བ་མཐའ་མ་འདྲ་བོ་ཞིག་ཡིན། རྣམ་པ་ལྷན་རྒྱས་ཚང་མས་ཀྱི་རིམ་པས་ཅིག་འདུག་སྐྱོན་ཤར་ཞིག་ར། ད་ཅི་ང་རང་ཚོའི་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ད་ཅི་གཞོན་ནུའི་གི་དམིགས་ཡུལ་རེད། གཞོན་ནུའི་གི་ལངས་ཕྱོགས་རེད། དེའི་བརྒྱུད་བྱས་ནས་མ་འོངས་ཀྱི་རེ་བ་ག་འདྲ་འདྲ་བོ་ཞིག་རེད། ད་རེ་བ་བཅོལ་ས་འདྲ་པོ་དེ་ང་རང་ཚོའི་ཁ་རྒྱུན་ལ་ཡོད་པ་ནང་བཞིན་རེད། གཅིག་གཞོན་སྐྱེས་ཚོ་ང་ཚོ་གཅིག་ག་རེ་ཟེར་དགོས་རེད། ད་མ་འོངས་ཀྱི་སོན་རྩ་རེད་ཞུ་ཡ་ཅིག་ཡོད་རེད་པ། ད་གཞོན་སྐྱེས་ཚོ་ལ་ཡ་རེ་བ་བཅོལ་ནས་བསྡད་ཡ་འདྲ་པོ་ཅིག་རེད་ཤག་ངའི་གི་ཐོག་ནས། འཛམ་གླིང་གི་རྒྱལ་རབས་ལོ་རྒྱུས་གཞི་བཞག་པའི་ཐོག་ནས་བཤད་པ་ཡིན་ན། ཨ་ནི་ངས་བོད་རང་བཙན་ཐོབ་ཡ་ལ་ད་ང་རྒྱལ་སྲིད་ཀྱང་གདེང་ཚོད་ཡོད་མཁན་ཅིག་མི་ཅིག་ཡིན། ག་ལ་བས་ན་འཐབ་རྩོད་དེ་མུ་མཐུད་ནས་མཇུག་སྐྱོང་བྱེད། འཐབ་རྩོད་མུ་མཐུད་ནས་བྱས་པ་ཡིན་ན། དེ་རེད་པ་སོང་ཙང་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་པ་དང་སྒྲིག་གཞི་ཡོད་མཁན་ཅིག་ཡིན་ན། བོད་རང་བཙན་ལ་ཡ་ད་ང་ཚོ་གི་ཨ་ནི་ལོ་རྒྱུས་ཡོད་མཁན་དང་དཔང་རྟགས་ཡོད་མཁན། ཨ་ནི་ཁོ་གང་ཅིའི་ཐོག་ནས་ང་ཚོ་དྲང་བདེན་གྱི་ཅིག་དང་ཨ་ནི་དངོས་ཡོད་གནས་ཚུལ་གྱི་མཐུན་པ་ཅིག་ཡིན་པ་སོང་ཙང་། ཨ་ནི་བོད་གཞོན་ནུ་ལྷན་ཚོགས་ཀྱི་ལྟ་གྲུབ་རང་བཙན་ཡིན་པ་འདི་ལ་མུ་མཐུད་ནས་གནས་དགོས་ཡ་དང་མུ་མཐུད་ནས་མཇུག་སྐྱོང་བྱེད་དགོས་ཡ། འདིའི་ཐོག་ནས་ཨ་ནི་ད་གོ་སྐབས་གསར་བ་ཞིག་ལྷག་པར་འཛམ་གླིང་འགྱུར་བ་ཤུགས་ཆེན་པོ་འགྲོ་བའི་གོ་སྐབས་དེ་བསྟུན་ནས་ནི་མ་འོངས་པ་བོད་རང་བཙན་གྱི་ནི་ལ་རྒྱལ་སྤྱིའི་ཐོག་ནས་ང་ཚོ་རྒྱབ་སྐྱོར་བྱེད་ཀྱི་དུས་ཚོད་ཅིག་ཡོང་གི་རེད། དེ་འདྲ་ཡིན་པ་སོང་ཙང་འདིའི་གི་ཐོག་ནས་ངས་མཇུག་སྐྱོང་བྱེད་དགོས་ཡ་དེ་ཧ་ལས་པའི་གི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ལ་ཡིན། བོད་པའི་གི་ལོ་རྒྱུས་ནང་ནས་རང་བཙན་ཡིན་པའི་གི་གསལ་པོ་གསལ་རྐྱང་ཡོད་རེད། བྱས་ཙང་རེ་བ་རྒྱག་ས་ཟིན་ནས་ད་ང་ཚོ་གི་རྒྱལ་རབས་ལོ་རྒྱུས་ཡོད་རེད། དེ་ག་ནང་བཞིན་ད་ཕྱིའི་རྒྱལ་ཁབ་ནང་ཕྱིའི་རྒྱལ་ཁབ་མང་པོ་ཅིག་གིས་བོད་པའི་གི་ད་རྩ་དོན་གྱི་ཆེད་དུ་རྒྱབ་སྐྱོར་ཧ་ལས་པའི་ཡག་པོ་གནང་གི་ཡོད་རེད། ཆབ་སྲིད་ཀྱི་ཡིན་ནའི་འདྲ། དངུལ་ནས་ཡིན་ནའི་འདྲ། ད་འདི་ད་ལངས་ཕྱོགས་འདི་ནས་ད་ཏོག་ཙམ་ཏོག་ཙམ་ད་ཁྱད་པར་ཡོད་རེད། ཡིན་ན་ཡང་ད་བོད་པའི་གི་རྩ་དོན་ད་ཨིན་ཇི་ནས་ཞུས་ན་ད་right to self determination, human rights འདི་གི་ཕྱོགས་ནས་ད་རྒྱབ་སྐྱོར་ཧ་ལས་པའི་ཡག་པོ་གནང་གི་ཡོད་རེད། བོད་དེ་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པ་ཨ་ནི་ལོ་རྒྱུས་ཀྱི་རང་བཞིན་གྱི་ཐོག་ནས་ང་ཚོ་འདི་གཙང་མ་གཙང་རྐྱང་རེད། འདི་ལ་ཕྱོགས་གཉིས་ཁྱོན་རང་ནས་ཡོད་མ་རེད། དེ་འདྲ་ཡིན་དུས་ད་ང་ཚོ་གི་ནམ་རྒྱུན་གཞོན་ནུ་མཐུན་ཤེས་ནང་ལ་ཡོད་རེད། དཀའ་ངལ་ཇེ་མང་འཕྲད་རྒྱུ་ཡིན་ན་ཡང་གཞོན་ནུ་ལྷག་བསམ་རི་ལྟར་སྲ་བརྟན་དགོས་ལ་གོང་ས་ལྷ་མི་རྣམ་འདྲེན་ཁོང་རང་གི་ཞལ་ནས་གསུངས་རེད། དེ་འདྲ་ཡིན་བསམ་པ་ང་རང་གི་བསམ་སྟངས་དང་དེ་འདྲ་ཡིན། Freedom is everyone's birthright. དེ་འདྲ་ཡིན་དུས་རང་དབང་འདི་ཚང་མ་ལ་དགོས་མཁོ་རེད། ཚང་མའི་དགོས་མཁོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འདིའི་ཐོག་ལ་ཨ་ནི་ང་རང་ཚོ་གི་མིག་དཔེ་ལྟ་ཡོད་ས་ཆེ་ཤོས་ཅིག་ད་ལྟ་ང་ཚོ་སྐྱབས་བཅོལ་ལུང་པ་རྒྱ་གར་འཕགས་པའི་ཡུལ་ཆགས་ཡོད་རེད་བསམ་རེད། ཁོང་རྣམ་པ་དབྱིན་ཇི་གི་འོག་ལ་ལོ་200་ལྷག་བསྡད་རེད། ང་ཚོའི་གི་འཐབ་རྩོད་འདི་མི་ཐོག་གཅིག་གི་འཐབ་རྩོད་མ་རེད། མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་འགྲོ་དགོས་སྲིད་ཀྱི་རེད། འགྲོ་གི་རེད་བསམ་གྱི་འདུག་ངས་འགྲོ་སྲིད་ཀྱི་རེད་བསམ་གྱི་ཡོད་དུས། ང་ཚོ་གི་གཞོན་སྐྱེས་ཀྱིས་མུ་མཐུད་མཉམ་ཞུགས་གནང་ལས་འགུལ་སྤེལ་བྱེད་པ་རེད་ཟེར་ན་ང་ཚོ་འཐབ་རྩོད་དེ་བརྒྱུད་རིམ་མུ་མཐུད་གནས་ཐུབ་ཀྱི་རེད་བསམ་ད་དུང་རེ་བ་ཡོད། ལགས་སོ། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ང་ཚོའི་ལས་རིམ་ཕེབས་པར་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་།